བོད་ཀྱི་སྤྱི་སྐད་མཚན་ཉིད་འདི་མོ་ཟིག་བཞག་འདི། འདི་རེད་ད་བོད། འདི། བོད་ཀྱི་སྤྱི་སྐད་ནི་ལྷ་སའི་ཡུལ་སྐད་ཀྱི་སྒྲ་གདངས། ཚད་ལྡན་གྱི་སྒྲ་གདངས་སུ་འཛིན་པ། དབུས་གཙང་གི་ཡུལ་སྐད་དེ་རྨང་གཞིའི་ཡུལ་སྐད་དུ་འཛིན་པ། དངོས་ཡོད་ཁུངས་ལྡན་གྱི་བརྡ་སྤྲོད་གཞུང་ལུགས་དེ་ཚིག་སྦྱོར་བྱེད་ལུགས་ཀྱི་ཚད་མར་འཛིན་པ། དེའི་གི་དགེ་མཚན་ལྡན་པའི་སྤྱི་སྐད་ཅིག་ཡིན། ད་འདི་ན་ནིང་2005གི་ལོ་འདི་སི་ཁྲོན་ཁྲིན་ཏུའུ་འདི་གི་ད་བོད་གི་སྐད་བརྡ་རིག་པ་ཧ་ནས་སོ་ཡི་དེ་ནས་གཏན་འཁེལ་གྱི་ནོ་ད་འདི་རེད། འདི་ཆེ། དེ་གི་ཡིན་གྱི་ན་ད་རུང་ལེ་ཚན་ཁ་སྐད་དང་ཡིག་སྐད་ཟིག་འདུག་ཆེ་ཆེ་ཉོ། འདི་ཆེ་དཔེ་ཆ་སྟེང་ན་ཡོད་གོ། མིའི་རིགས་ཀྱི་སྐད་ཆ་བྱུང་རྗེས། དུས་ནི་ཧ་ཅང་རིང་བའི་ནང་དུ་རྣམ་པ་གཅིག་ལས་མེད་པ་སྟེ། ངག་ཐོག་ནས་བཤད་པ་དང་རྣ་ཡིས་ཉན་པའི་ཁ་སྐད་ཡིན། ད་སྐད་ཆ་འདི་དར་དུས་གི་ཁ་སྐད་མིན་ད་ཡིག་སྐད་ཡོད་གི་མེད་ས་གི། ཐོག་མར་འུ་ཚོ་ད། ཁ་སྐད་འདི་ཡོད་གི་མེད་གི། ད་ཡིག་སྐད་འདི་ད་འུ་ཚོ་འདི་ར་ཡི་གེ་བྱུང་བའི་རྗེས་སུ་གི་ནོ་འདི། ཡི་གེ་བྱུང་བའི་རྗེས་སུ་ཡི་གེ་སྤྱད་ནས་ད་ཁ་སྐད་བཀོད། ད་ཡི་གེ་གི་འདི་ན་ཁ་སྐད་དེ་བྲིས་བཏང་ཟིག་མོ། དེ་ནས་ཁ་སྐད་ཀྱི་རྨང་གཞི་གི་སྟེང་ནས་སྨྱུ་གུས་འབྲི་བ་དང་མིག་གིས་ལྟ་བའི་ཡིག་སྐད་ཀྱང་བྱུང་དུ་སོང་། ད་ཁ་སྐད་དང་ཡིག་སྐད་གཉིས་ཀ་འདི་ན་ཁི་ག་ཐོག་མར་ཁ་སྐད་འདི་ཡོད་གི་མེད་གི་པ། ཡིག་སྐད་འདི་རྫ་གི་བྱུང་ནས་སོང་། ད་ཁ་སྐད་དང་ཡིག་སྐད་གཉིས་ཀྱི་ཁྱད་པར་འདྲ་མོ། ད་འདི་གཅིག་ཡིན་གྱི་ན་གྲུབ་ཚུལ་མི་འདྲ་བ་དང་གཅིག་གོང་དུ་འཕེལ་བའི་མྱུར་ཚད་མི་འདྲ་བ་འདི། ད་གྲུབ་ཚུལ་མི་འདྲ་བ། གོང་དུ་འཕེལ་བའི་མྱུར་ཚད་མི་འདྲ་བ། གོང་དུ་འཕེལ་བའི་མྱུར་ཚད་ཟེར་གོ་ནོ་འདི་འགྱུར་ལྡོག་འགྱུར་ཚུལ་གྱི་སྟེང་ནས་ཁྱེར་སོང་ན་འུ་ཚོ་ཁ་སྐད་འདི་དུ་མ་ཟིག་འགྱུར་ཁ་རྩ་བོ་ས། ཁ་སྐད་འགྱུར་ཁ་དུ་མ་ཟིག་རྩ་བོ་ས་གོ་སླ་མོ་ཡིན་སོང་། ཡིག་སྐད་ཡིན་གྱི་ན་འགྱུར་ཁ་དཀའ་བོ་ས། དེ་གི་ད་ཁ་སྐད་ནི་རྙིང་ཞེན་ཆེ་བ་དང་། འོ་མ། ཁ་སྐད་ནི་གསར་ཞེན་ཆེ་བ། ཡིག་སྐད་ནི་རྙིང་ཞེན་ཆེ་བ་དེ་ཟེར་གོ། རྙིང་ཞེན་ཟེར་བ་གསར་ཞེན་ཟེར་གོ། དེ་གོང་དུ་འཕེལ་བའི་མྱུར་ཚད་མི་འདྲ་བ་ཟེར་གོ་ནོ་དེ་བཤད་གོ་གི་ཡ། ད་ཁ་རྩང་བཤད་ནོ་ཁ་སྐད་ར་ཡིག་སྐད་གཉིས་ཀ་སྔོན་ཆད་སྐད་རིགས་ད་གཅིག་འགོ་པ། གཅིག་ཁ་སྐད་ར་ཡིག་སྐད་གཉིས་བར་ཐག་ཡོད་གི་མེད་སང་། སྔོན་ཆད་ཁ་སྐད་འདྲ་མེད་གི། ད་ཡི་གེ་བྱུང་ནས་ད་ནི་ཡི་གེ་ཁ་སྐད་དེ་འབྲི་དུས་གི་ཁི་གཉིས་ཀ་བར་ཐག་གཅིག་ཡིན་གོ། དེ་ད་རིམ་གྱིས་རིམ་གྱིས་རིམ་གྱིས་ད་ཁ་སྐད་ར་ཡིག་སྐད་བར་ཐག་ཅིག་ཆད་སོང་། དེ་ཁའི་བྱུང་ས་བོ། ད་ཨ་ཆོ་ཡིན་གྱི་ན་ཐོན་མི་སམ་བྷོ་ཊ་གི་ཡི་གེ་གསར་དུ་བཟོས་པ་ནས་བཟུང་སྟེ་བོད་ལ་ད་ཁ་སྐད་དང་ཡིག་སྐད་ཀྱི་ཁྱད་པར་དེ་བཤད་ཚུལ་ཡོད་དང་ཟིག་ག་ད་དེ་ག་སྔོན་ཆད་ཡིན་གྱི་ན་ད་ཨ་ཆོ་བོད་ལ་ཡིག་སྐད་འདི་མེད་སོང་ད་མེད་གོ། བོད་ཡིག་མ་བཟོས་གོང་བ་ད་བོད་ལ་ཁ་སྐད་དང་ཡིག་སྐད་ཀྱི་ཁྱད་པར་འདི་མེད་སོང་ནི། ད་ཐོན་མི་སམ་བྷོ་ཊ་ཡི་གེ་གསར་དུ་བཟོས་པ་ནས་བཟུང་སྟེ་ད་བོད་ཀྱི་སྐད་ལ་ད་ཁ་སྐད་དང་ཡིག་སྐད་གཉིས་ཀྱི་ཁྱད་པར་དུ་བྱུང་། ད་ཨ་ཆོ་ཁ་རྩང་འདི་གོང་ནས་ཡོད་ཀྱི་འདི་བཀས་བཅད་པ་ཚད་ལྡན་དུ་གཏོང་བའི་ལོ་རྒྱུས་འདི། འདི་ནི། ད་འདི་ཨ་ཆོ། ཐོན་མི་སམ་བྷོ་ཊ་གི་ཡི་གེ་གསར་དུ་བཟོས་ནས་དེ་ནས་ཡི་གེ་གི་བོད་ཡིག་བྲིས། དེ་གི་ད་ཁ་སྐད་དང་ཡིག་སྐད་གཉིས་བར་ཐག་འདྲ་མོ་ཇེ་ཆེ་སོང་ནས་ད་ལོ་300ལྷག་འགོར་སོང་། ལོ་ཁྲི་སྲོང་ལྡེ་བཙན་གི་སྐབས་ན་ད་ལོ་300ལྷག་ལོ་300ལྷག་འགོར་མེད་གི་པ། 650ནས་763། 650 763ན་ལོ་300འགོར་ཟིག་ད་ཁི་ཆེ་ཆེ་ལོ་300ལྷག་ལོ་300འདིའི་ནང་ད་ཇོ་བོ་ཁྲི་སྲོང་ལྡེ་བཙན་གི་སྐབས་འདི་ཐོན་དུས་དེ་ནས་བོད་སྐད་ཀྱི་ཁ་སྐད་དང་ཡིག་སྐད་ཀྱི་བར་ཐག་ད་ཇེ་ཆེ་སོང་། ལོ་300འགོར་སོང་། དེ་ནས་ཇོ་བོ་ཁྲི་སྲོང་ལྡེ་བཙན་གྱིས་ད་ཕྱིར་ར་ཁ་སྐད་ཡིག་སྐད་གཉིས་ཀ་གཅིག་བྱས་ནས་དེ་བཀས་བཅད་ཐེངས་དང་པོ། དེ་ནས་བཀས་བཅད་ཐེངས་གཉིས་པ། བཀས་བཅད་ཐེངས་གསུམ་པ། ད་ཁ་རྩང་ཁི་གཉིས་ཀྱི་སློབ་མ་ཟིག་གི་བཤད་སྲོལ་ནང་དུ། བོད་ཀྱི་སྐད་ལ་བཀས་བཅད་ཐེངས་བཞི་བ་བྱེད་དགོས་པའི་ཚད་ལ་སླེབས་ཡོད་དུ་བཤད་གོ། དཔྱད་རྩོམ་གྱི་ཁ་བྱང་། ད་དེང་སང་ཨ་ཅེ་ཁ་སྐད་ར་ཡིག་སྐད་ཀྱི་བར་ཐག་དྲི་མ། བར་ཐག་རིང་གི་མོ། རིང་ག་ན་ཆོ། རིང་ག་ཨ་ཅེ་ཤོག་བུའི་ཐོག་བྲིས་ནོ་གི་སྐད་ཆ་ར་བཤད་གོ་ནོ་གི་སྐད་ཆ་གཉིས་ཀྱི་བར་ཐག་ཙིག་གེ་ཟིག་རིང་། འདི་ད་དེ་རིང་བཤད་གོ་ནོ་འདི་གི་ཁ་སྐད་དང་ཡིག་སྐད་འདི་གཉིས་ཀྱི་ཁྱད་པར་འདྲ་མོ། གྲུབ་ཚུལ་མི་འདྲ་བ། གོང་དུ་འཕེལ་བའི་མྱུར་ཚད་མི་འདྲ་བ་འདི་མང་ཡོད་གི། དཔེ་ཆ་ཐོག་ན་ཡོད་གི། ཡིག་སྐད་དང་ཁ་སྐད་གཉིས་ནི་སྐད་རིགས་གཅིག་གི་ནང་གསེས་སུ་ཕན་ཚུན་འབྲེལ་བ་དམ་ཟབ་ཡོད་པའི་རྣམ་པ་མི་འདྲ་བ་གཉིས་ཡིན། སྤྱིར་བཏང་དུ་ཡིག་སྐད་ནི་ཚད་ལྡན་གྱི་སྐད་ཡིན་དགོས་ཀྱང་ཡུལ་སྐད་ཀྱང་ཡིན་ཆོག་ད་འདི་འུ་ཆོ་བོད་ཀྱི་སྐད་ལ་ལྟ་བུ་མཚོན་གྱི་ན། འོ་འདི་ཚེག་ཟིག་ར་ཆད་སོང་ཟིག་ངས་འདི། འདི་ཚེག་ཟིག་ཆད་སོང་། ཡིག་སྐད་ནི་ཚད་ལྡན་གྱི་སྐད་ཡིན་དགོས་ཟིག་ད་དགེ་འདུན་ཆོས་འཕེལ་གྱིས་བཤད་གོ་ནོ་ཆོས་སྐད་ཟེར་གོ་ནོ། སྟོད་མངའ་རིས་ནས་སྨད་རྒྱ་ནག་བར་དུ་བོད་ཆོལ་ཁ་གསུམ་གྱིས་གོ་ནོ་ཆོས་སྐད་བརླག་འགྲོ་ཟེར་གོ་ནོ། ཆོས་སྐད་ཟེར་གོ་ནོ་ད་ཨ་ཅེ་དེ་རིང་སྐད་བརྡ་རིག་པ་བཏང་བཞིན་ད་ཡིག་སྐད་རེད་ཡ། ཆོས་སྐད་ཆ་ན་ཆོས་སྐད་ཟེར་གོ་ནོ་ད་འདི་ཡིག་སྐད་རེད། འདི་འུ་ཆོ་དེང་སང་ཚད་ལྡན་རེད་མོ། ཚད་དང་ལྡན་པ་རེད་མོ། ལྷ་ས་གིས་བྲིས་ན་ཆོག་གི། ཨ་མདོས་བྲིས་ན། ཁམས་གིས་བྲིས་ན་ཆོག་ཕྱི་རྒྱལ་ན་ཡོད་ནོ་གི་བོད་གིས་བྲིས་ན་ཆོག་གི། ནང་རྒྱལ་ན་ཡོད་ནོ་བོད་གིས་བྲིས་ན་ཆོག་གི། གཅིག་རེད་མོ། ར་ཟེ། སྐད་ཆ་དང་འདི་གཅིག་ཉན། ད་གང་ནས་མ་གཅིག་ཟིག་ཟེར་ན་ད་ངག་ནས་ཁ་སྐད་ད་མ་གཅིག་ཟེར་ཡ། ད་འདི་གཉིས་ཀྱི་ཁྱད་པར་འདྲ་མོ་འདི་མོ་ཟིག་དེས་ན་ད་ཅི་འདི་གི་འདི་ལ་ཚད་ལྡན་གྱི་སྐད་ཡིན་དགོས་ཀྱང་ཡུལ་སྐད་ཀྱང་ཡིན་ཆོག་ཟིག་ད་ཡུལ་སྐད་ཟེར་གོ་ནོ་འདི་ད་ཅི་ཚད་ལྡན་གྱི་སྐད་ད་ད་ང་ད་ཅི་བཟོ་དགོས་སོང་ནི་ཡ། ད་ཡུལ་སྐད་ད་ཁྱོད་སློབ་ཁང་འདིའི་ནང་ནས་ཁྱོད་ལྷ་ས་གི་མྱི་ར་ཨ་མདོ་མྱི་ཁ་བརྡ་ཡེད་ན་ད་བོད་སྐད་ཀྱི་སྟེང་ནས་ཁ་བརྡ་ཡེད། གང་ལྟར་ཡུལ་སྐད་ཟེར་ན་ཕྱོགས་གཉིས་ཀ་ནས་གོ་ཐུབ་ནོ་གི་ཡིན། ཨ་ལ་གཅིག་སྐད་རུ་ཀ་ད་དེ་སྐད་ཅིག་དང་མ་འདྲ་ཟིག་མོ། ད་ད་གཅིག་གྱུར་གྱུར་དེ། སྤྱིར་བཏང་ང་འདང་རྒྱག་ལས་ན་ཨ་ཅེ་བོད་སྐད་གཅིག་གྱུར་གྱུར་དེ་མོ་དཀའ་མོ་མ་རེད། སླ་མོ་སླ་མོ། སླ་མོ་ཡིན་དགོས་གི། ཨ་ཆོ་སོང་ནས་ང་དེ་དུས་ཀྱི་ཀྲུང་དབྱང་མི་རིགས་སློབ་གྲྭ་ཆེན་མོ་ན་ཡོད་དེ། ཀྲུང་དབྱང་མི་རིགས་སློབ་གྲྭ་ཆེན་མོ་ན་ཡོད་ནོ་གི་བོད་ཚང་མ་གིས་ལྷ་སའི་སྐད་བཤད་གི་ཡོད། ལྷ་སའི་སྐད། ད་བོད་ར་བོད་གཉིས་ཁ་བརྡ་ཡེད་ན་ད་རྒྱ་སྐད་བཤད་ནོ་ཉུང་ཉུང་རེད། ཚང་མ་ལྷ་སའི་སྐད་གི། ཨ་མདོ་གཉིས་ཚང་མ་གིས་ལྷ་སའི་སྐད་གི་བཤད་གི་ཡོད། དེ་གི་བཤད་ན་ལྷ་ས་གི་མྱི་གིས་ར་གོ་གི་ཡོད་གི། ཨ་མདོ་མྱི་གིས་ར་གོ་གི་ཡོད་གི། ཐེངས་མ་གཅིག་བཤད། ཐེངས་མ་གཉིས། ཐེངས་མ་གསུམ། ཐེངས་མ་བཞི་བཤད་ན་ད་གོམས་གཤིས་སུ་སོང་ནས་ད་སྐྱོན་ཡོད་གི་མེད་གི། དེ་གི་དཀའ་མོ་དཀའ་མོ་ཟིག་མ་རེད་མོ། ཨ་ཅེ་ལྷ་ས་གི་སློབ་ཁྲིད་གོ་ནོ་ཧ་ནས་ཨ་ཅེ་ཨ་མདོ་བ་གཉིས་གོ་ཐུབ་གི་མོ། གོ་གི་མོ་ར། དགོན་པ་གྲྭ་ས་ནས་དགེ་བཤེས་ལ་སོགས་པ་གིས་སློབ་ཁྲིད་གོ་ནོ། ནང་བསྟན་གི་ཚད་མ་རིག་པ་སློབ་ཁྲིད་གོ་ན་འདྲ། དེ་གོ་ནོ་གི་འོད་སྡེར་ར་དེ་ཉོན་འདྲ། འབྲས་སྤུངས་གི་ལྷ་ཉོན་ར་གོ་གི་མོ། དེ་ནོ་དེ་གི་སྤྱིར་བཏང་འདི་ཨ་ཅེ་བོད་སྐད་སྐད་ཆ་འདི་དུ་མ་ཟིག་དཀའ་མོ་ཟིག་མ་རེད། སྤྱིར་བཏང་ད་ཡིག་སྐད་ནི་ཚད་ལྡན་གྱི་སྐད་ཡིན་དགོས་ཀྱང་ཡུལ་སྐད་ཀྱང་ཡིན་ཆོག་ཟེར། ད་ཡིག་སྐད་ཡིན་ཆོག་འདི་འུ་ཅི་བཤད་ཚར་སོང་། ད་དེ་གི་ཡིན་གྱི་ན་ས་བཅད་འདིའི་ནང་ན་ཡིན་གྱི་ན་འདི་མོ་གི་དོན་ཚན་ཟིག་ཆ་ཚིག་སློབ་གྲོགས་ཚང་མ་གིས་འདི་ཉན་པར་འཇོག་གོ། ད་འདི་ཆོ་ཅི་ཁ་རྩང་བཤད། ད་འདི་མོ་ཟིག་བཤད་དང་། འདི་ཆོ། སྐད་རིགས་ཇི་ལྟར་སྤྱི་ཚོགས་གཅིག་གྱུར་དང་བསྟུན་ནས་གཅིག་གྱུར་བྱུང་བ་འདི་མོ་ཟིག་མ། དེས་ན་དེ་རིང་ཅི་ས་བཅད་བཞི་བ་འདི་སྐད་རིགས་ཀྱི་འབྲེལ་བ་ཟེར་གོ་ནོ་འདི་ཅི་བཤད། སྐད་རིགས་ཀྱི་འབྲེལ་བ་ཟེར་གོ་ནོ་འདི་ཨ་ཆོ་ད་རྒྱ་སྐད་གི་དེ་语言关系ཟེར་གོ་ནོ་དེ་རེད། སྐད་རིགས་ཀྱི་འབྲེལ་བ། ད་བཤད་རྒྱུ་ར་མོ་རྒྱ་སྐད་ར་བོད་སྐད་གཉིས་ཀྱི་འབྲེལ་བ། རྒྱ་སྐད་དང་མ་བོད་སྐད་དང་སོག་སྐད་གཉིས་ཀྱི་འབྲེལ་བ། བོད་སྐད་དང་ལེགས་སྦྱར་སྐད་ཀྱི་འབྲེལ་བ། དེ་གི་སྐད་རིགས་བར་གྱི་འབྲེལ་བ་ཟེར་གོ་ནོ། སྐད་རིགས་ཀྱི་འབྲེལ་བ་ཟེར་གོ་ནོ་དེ་ཞིབ་འཇུག་གོ་ནོ། དེ་ཞིབ་འཇུག་ད་ཅི་གཡར་ཚིག་ད་འདི་ཞིབ་འཇུག་བཅུག་དགོས་ད་འདིར། ཅི་གཅིག་ཟིག་གི་བོད་སྐད་ཀྱི་ནང་གི་གཡར་ཚིག་ལ་བཤད་པ། བོད་སྐད་ཀྱི་ནང་གི་དར་ཚིག་གི་གཡར་ཚིག་ལ་བཤད་པ། གཡར་ཚིག་ད་འུ་ཆོ་སྐད་རིགས་ཀྱི་འབྲེལ་བ་ཞིབ་འཇུག་བྱེད་སྤྱད་པོ་གི་རྨང་གཞི་རེད་ཡ། ན་ཅི་བོད་ཀྱི་སྐད་ཆ་ནང་ན་དབྱིན་ཇིའི་སྐད་ཡོད་ཀ་མེད་གི། ཁོང་ཚོ་ན་ཁ་ཅིག་གི་འདི་གཅིན་གཏོང་གོ་ནོ། ཕི་ཕི་ཟེར་གོ། ཕི་ཕི་གཏོང་། ཕི་ཕི་ཟེར་གོ་ནོ་འདི་དབྱིན་ཇིའི་སྐད་ཆ་ནང་ན་ཡོད་གི། ཕི་ཕི། དེ་གི་འུ་ཅུ་བོད་གི་སྐད་ཆ་ནང་ན་ཡིན་ན་དབྱིན་ཇི་གི་སྒྲ་འདྲ་བ་མང་ང་ཟིག་ཡོད་གི་ཟིག་ད་དབྱིན་ཇིའི་སྐད་ཆ་ནང་ན་འུ་ཅུ་བོད་སྐད་གི་ད་ཁོང་ཟེར་ན་ཡག་གི་ཟེར་གོ་ནོ་འདི། ག་ཡག་ཟེར་གོ་ནོ། ཁྱེད་ཡག་ཟེར་གོ་ཀ། ཡག་ཡག་གི་ཉ་ཡག་ཡག་ཟེར་གོ་ནོ་འདི་ཆི་ཟེར་ན། འུ་ཅུ་བོད་གི་སྐད་ཆ་ནས་ཧ་ར་དབྱིན་ཇི་ན་འུ་ཚོང་ར། ན། དབྱིན་ཇིའི་སྐད་ཆ་ར་འུ་ཅུ་བོད་སྐད་ཉ་སྔོན་ཆད་འབྲེལ་བ་ཡོད། སྐད་རིགས་བར་གྱི་འབྲེལ་བ་ཟེར་གོ། འདི་ཉ་སྔོན་ཆད་སྐད་རིགས་འདི་ཉ་འབྲེལ་བ་བྱུང་ཡོད་ཀ་མེད་གི། ད་ཡོད་དང་ཟིག་མོ། ཡག་གི་ཟིག་འདུག་ད་ཅི། སྔན་ཆད་དེང་སང་མེད་གི། དེང་སང་ད་ཅི་རང་རྒྱལ་ནས་ལྟ་བ་སོང་ཅི་ན། འུ་ཅུ་བོད་སྐད་ལ་འབྲེལ་བ་ཤིན་ཏུ་དམ་ཟབ་ཏུ་ཡོད་པའི་སྐད་རིགས་གང་རེད་ཟེར་ན། རྒྱ་སྐད་དེ་མོ་ར། ད་ཆི་ག་ཞིག་ཟེར་ན་ཅི་སྐད་ཆ་ཚིག་གསུམ་བཤད་ན་ནང་གཡར་ཚིག་རྒྱ་གི་གཡར་ཚིག་མང་མང་ཡོང་གོ། བཅིངས་འགྲོལ་བྱས་ཚུན་ཆད་ནས། བཅིངས་འགྲོལ་བྱས་ཧན་ཆད་ནས་ཡང་ཅིག་སྐད་ཆ་ནང་སོག་སྐད་མང་ཡོང་། ད་ཁི་གཉིས་ཀ་ཞིག་གོ་དབ་ཐར་ཟེར་གོ་ནོ། དབ་ཐར་འུ་ཅི་དེ་དེ་བཤད་ནོ། དབ་ཐར་ཟེར་གོ་ནོ། ད་གི་འདི་ན་པར་ཏི་ཟེར་གོ་ནོ། ཕར་ཏི་ཟེར་གོ་ནོ། འདི་ཅན་པོ། ད་ཨ་རག་ཟེར་གོ་ནོ་འདི་ར་ཨར་ཁི་ཟེར་གོ་ནོ་འདི་ར་ཨ་རག་ཆང་གི་མྱིང་ཨ་རག་ཟེར་གོ་ནོ་འདི་ར་སོག་པོ་བཤད་ན། ཁུ་ཆུ་སོག་སྐད་ཡིན་ཟིག་བོད་སྐད་གཉིས་བཤད་ན་འུ་ཅུ་བོད་སྐད་ཡིན་ཟིག་གཡར་ཚིག་དེ་གི་ད་ཡིན་ན་ཐ་མག་ཐ་མག་ཐ་མག་འུ་ཅུ་དུ་བ་རེད་མོ་ར། ན་དུ། སོག་སྐད་ན་ད་ཐ་མ་རེད། ཐ་མ། དེ་ལྷ་སའི་སྐད་ཀྱི་ནང་ན་ཐ་མག་ཟེར། ཐ་མ་ག་བཞག་མ་ཐ་མག་ན་ཐ་མ་ཟེར་གོ་ནོ་འདི་ད་སོག་སྐད་ཀྱི་ནང་གི་བོད་སྐད་ལ་ཡོང་ནི་ར་བོད་སྐད་ཀྱི་ནང་གི་སོག་སྐད་སོང་ནི་རེད། དེ་བཞིན་སོག་སྐད་ཀྱི་ནང་ན་འུ་ཚོ་དུང་ཕྱུར། ད་རུང་། ད་རུང་ང་གཅིག་འཇུག་དགོས་ན་ད་རུང་ན་སོག་སྐད་ཀྱི་ནང་ཡོད་གི། དུང་ཕྱུར། ལ་རྩེ། དགོན་པ། དཀོན་མཆོག་བླ་མ། ཆོས་ལུགས་ཀྱི་ཐ་སྙད་མང་ང་ཡོད། ན་སོག་སྐད་ར་བོད་སྐད་གཉིས་འབྲེལ་བ། སྐད་རིགས་བར་གྱི་འབྲེལ་བ་སོང་ན་སོག་སྐད་ར་བོད་སྐད་གཉིས་འབྲེལ་བ་སྔོན་ཆད་ཞིག་གི་དམ་ཟབ་ཡོང་། ད་དེང་སང་འུ་ཆོས་དེང་སང་གི་བོད་སྐད་ཀྱི་ནང་གི་གཡར་ཚིག་ལ་བཤད་པ་ཟེར། ཁྱེད་དེང་སང་བོད་སྐད་ནང་གཡར་ཚིག་ན་ད་དེ་མོ་ཡོད་ཀྱི་མ་རེད། ད་ཕལ་ཆེར་ཨ་ར་ང་ཧ་ཏི་མིན་ཟིག་ཉོ་འཇུག་དགོས་པ། ཁྱོད་སོང་ང་ཧྲང་ཧའེ་ཟིག་ཉོ་ཆོག་པ། ཧ་ཏི་མིན་ད་དེ་ད་ཆེན་མིན་དེ་ཟིག་གོ་གི། དེ་དོ་བ་དེ་མྱང་དེ་ད་སྔོན་ཆད་ཀྱི་ཅིག་ཐ་མག་ན་མ་དེ་མོ་ཟེར་གྱི་མ་རེད། ང་ནང་ན་ཕྱི་རྒྱལ་ལ་འཇུག་དུས་ཀྱི་ཕྱི་རྒྱལ་གྱི་བོད་སྐད་ཀྱི་ནང་ན། ཁྱོད་ང་ཕང་ཟིག་བཏང་ཤོག་ཕང་ཟིག་བཏང་ཤོག་ཕང་ཟིག་བཏང་ཤོག་ཟེར་ན་ཁྱོད་ང་ཁ་པར་ཟིག་བརྗོད། ཕང་ཟིག་བཏང་ཤོག་ཕང་བཏང་ཤོག་ཨོ་ད་གི་ད་ཡ་ཕང་ཟིག་དེ་དབྱིན་ཇི་རེད་ཡ། ཕོན་ཟིག་དེ་རེད། ཕོན་ཟིག་གོ་ཀ་ཕོན་ནམ་བར་ཕོན་ཟིག་དེ་ཁ་པར་ཉ་ཕོན། ད་ཕྱི་རྒྱལ་གྱི་བོད་སྐད་ཀྱི་ནང་ན་གཡར་ཚིག་ཚང་མ་དབྱིན་ཇི་དེ་ཡོང་འདུག་ན། དབྱིན་ཇི། ནང་རྒྱུད་ན་འོ་ནི་བོད་སྐད་ཀྱི་ནང་རྒྱ་སྐད་ཡོང་འདུག་ཅི་ང་ཏེན་ཧྭ་ཟིག་ཆོག་གོ་ཟིག་བསྟན་པ། ཨ་ར་ཏེན་ཧྭ་ཅག་ཅུ་རྒྱབ་མི་ཉན། ཁ་པར། ད་ཁ་པར་ད་འུ་ཆོ་ཡོན་ཏན་པ་ཟིག་འདང་ཟིག་བརྒྱབ་བཏང་ནས། འདང་ཟིག་བརྒྱབ་བཏང་ནས་ཨོ། ད་ད་ཟོ་ཨོ་ཁ་པར་གཏོང་དགོས་ཤོག་གོ་ཟེར། འདང་མ་བརྒྱབ་གོང་བ་རང་བཞིན་གི་ཚིག་རང་བཞིན་གི་ཁ་ནང་ན་ཧང་ཡོང་གོ་ནོ་ཆི་ཟེར་ན། ཁྱེད་ང་ཏེན་ཧྭ་ཟིག་ཤོག་གོ། དེ་རེད། ད་དེ་ཁ་ཡིན་གྱི་ན་ཞིག་གི་ཡོང་དུས་ད་སྐད་རིགས་བར་གྱི་འབྲེལ་བ་ཟེར་གོ་ནོ་འདི་ཞིག་གི་ཁ་ན་རྒྱ་སྐད་ར་བོད་སྐད་གཉིས་ཆི་ཟིག་འབྲེལ་བ་བྱུང་དགོས་བཏང་རེད། ད་ཨ་ཅེ་སྐད་ཆ་རྩོད་པ་རྒྱག་ཟེར་སྐད་ཆ་བཏང་ནས། ད་ཀ་ན་ཅིག་ཡོད་ཀ་ར། ད་ད་ཀ་ན་ཡིན་གྱི་ན་མི་རིགས་འདི་གཉིས་ཀྱི་རིག་གནས་ཆབ་སྲིད་དཔལ་འབྱོར་ད་ཨ་ཅེ་མཉམ་འབྲེལ་བྱུང་བཞིན་པ་དེ་ད་ཤེས་གི་མོ། དེ་གི་ད་སྐད་རིགས་བར་གྱི་འབྲེལ་བ་འདི་ཞིབ་འཇུག་བྱས་ན་ཤེས་གི་རྒྱུ་མཚན་ཞིག་ཡོད་ནི་དེ་མོ་ཟིག་རེད་ཡ། འདི་གཡར་ཚིག་གི་སྟེང་ནས་ད་ཤེས་གི་ཞིབ་འཇུག་བྱ་གི་ཡོད་གི། ད་མིའི་རིགས་ཀྱི་སྤྱི་ཚོགས་ཀྱིས་འཚོ་བ་གཅིག་སྒྲིལ་དང་འདི་བྱེད་སྒྲ་འདི་བརྗོད་དགོས་གོ། འཚོ་བ་གཅིག་སྒྲིལ་དང་འཚོ་གནས་སྤོར་བ། འཚོ་གནས་སྤོར་བ་འདི། འཚོ་གནས་སྤོར་བ་ད། ཨ་ཆོ་བོད་ཀྱི་ལོ་རྒྱུས་ནང་ན་འདི། ཨ་ཟོ་བལ་བོ་གི་མྱི་ཧ་ར། བསྟན་འཇུག་ཞིག་དང་འདྲ་འདྲ། དྲུག་གི་ཡུ་གུར་གི་ས་ཆ་གན་ན་འཇུ། ཡུ་གུར་གི་མྱི་མ་ར་ལྷོ་ཨ་ཟོ་བལ་བོ་འཇུག་ཞིག་དང་འདྲ་འདྲ། དེ་མོ་གི་འཇུ་འཚོ་བའི་གནས་སྤོར། འདི་ཡོད་གི་ས་གོ། དེ་གི་འཇུ་ན་སི་ཁྲོན་ན་འོ་ནུ་གི་མི་ཉག་མི་ཡ་ཟིག་མི་ཉག་གི་སྐད་ཆ་འདི་ཕལ་ཆེར་ཨ་ཆོ་ཧ་གི་འདི་ནས་དེང་སང་ཉིན་ཤ་གི་ནས་འདི་ནས་ཧ་ར་གི་སོང་ཟིག་དེ་ཟེར་གོ། དེང་སང་དཀར་མཛེས་ན་འོ་ནུ་གི་མི་ཡ་འོ་ཀ་མི་ཉག་དེ་སྐད་ཆ་དེ་གི་དཀར་མཛེས་གི་སྐད་ཆ་དེ་ཧ་ར་འོ་ཆོ་མི་ཉག་གི་སྐད་ཆ་རེད། དེ་ཡང་ཁི་ག་འགྱུར་ར་འདི་འཚོ་གནས་སྤོར་བ་ཟེར་གོ་ནོ་འདི། འཚོ་གནས་སྤོར་བ། ཨ་ཆོ་རྒྱ་གི་འཚོ་གནས་སྤོར་བ་འདི་ཞིག་གི་རྒྱུ་མཚན་ཡོད་གོ། ཨ་ཆོ་རྒྱ་གི་དེང་སང་ཆི་སྤྱོད་ཁང་ན་སོང་ར། སྤྱོད་ཁང་ནང་ན་དེ་མོ་གི་ཁ་བྱང་བཟོ་གོ། 去也匆匆，来也匆匆། ཁྲུང་ཁྲུང་ཡིན་ན་ར། དེ་ནས་ཨ་ཤོང་གི་ཁི་ག་སྒྲ་གདངས་གི་འདྲ་བ་ཡིན་ནི་རེད། ད་ལྟ་གང་གི་སྒྲ་གདངས་རེད་ཟེར་ན། ཨ་ཆོ་ཧ་ར་ཧྲང་ཧའེ་ཚ་ཀོང་ཏུང་ཚ་འདི་ཚ་ག་ཁི་ཆོ་ནང་ནས་ཆི་ཟེར་ན་སྒྲ་གདངས་ཁྲ་ར་ཚ་གཉིས་ཀ་སྒྲ་གདངས་གཅིག་ཡིན་ནི་རེད་ཡ། ཁྲ་ཟེར་ན་ཚ་ཟེར། ཀྲུང་གོ་ཟེར་ན་ཙུང་གོ་ཟེར། ཁྲུང་ཟེར་ན་ཚུང་ཟེར། ཁི་ཆོ་གཅིག་གཉིས་གསུམ་བཞི་ལྔ་བཅུ་ཐམ་པ་བཅུ་ཐམ་པ་གཉིས་ཀ་ཆི་རེད་ཡ། ཧྲི་ར་སི་ར། ཤོང་གོ་གཅིག་ཧྲི་གཅིག་སི་ར་རེད། ཡི་གེ་དེ་ར་སོང་ན་ཁི་གཉིས་གཅིག་སི་སི་རེད། བཞི་འདི་ར་སི་རེད། བཅུ་ཐམ་པ་ར་ར་སི་རེད། ཧྲི་ཟེར་ན་ས་གཉིས་ཀྱི་སྒྲ་དང་། ཀྲ་ཙ་གཉིས་ཀྱི་སྒྲ་དང་། ཚ་ཁྲ་གཉིས་ཀྱི་སྒྲ་དང་གཅིག་ནི། ད་ཁི་གི་འདི་རྒྱ་ན་ད་来也匆匆，去也匆匆རེད། ཨ་ཆོ་普通话讲ད་ཁྲུང་ཁྲུང་ཉན་སོང་ཟ། ཁྲུང་ཁྲུང་མ་རེད། དེ་ཚུང་ཚུང་རེད། ཚུང་ཚུང་། 去也匆匆，来也匆匆。 ཚུང་ཚུང་། ཁི་གི་ཉན་ན་སྒྲ་གདངས་གཅིག་རེད། ད་དེ་གི་ཡིན་ན་ཡང་དེ་ཆི་འདི་གི་སྤྱོད་ཁང་ན་ཆེན་གུ་དང་ན་ས་ཆ་དེ་ཅན་པོ་གི་མྱི་ཚུ་ར། ད་ལན་ཀྲོའུ་སྐད་ཆ་ནང་གི་སྒྲ་གདངས་དེ་གཉིས་ཀ་ཆི་ནོར་སྲིད་ཡོང་གི་མ་རེད། འདི་གི་འཚོ་གནས་གནས་སྤོར་ཟེར་གོ་ནོ་འདི་འདི་ཞིག་གི་ཧྲ་གི། ད་འུ་ཆོ་དེང་སང་གི་འདི་མ་རེད། དེ་མི་རིགས་འདྲེས་སྡོད་བྱེད་པ་ད་འདི་མི་མ་དགོས་པ་རེད། མི་རིགས་འདྲེས་སྡོད་བྱེད་པ་འདི་ད། འདི་སྐད་རིགས་བར་གྱི་འབྲེལ་བ་ནི་འདི་ཁ་བྱུང་བཏང་ནི་རེད་ད། ཚོ་བ་གཅིག་སྒྲིལ། འཚོ་གནས་སྤོར་བ། མི་རིགས་འདྲེས་སྡོད། དེ་ནས་ད་ཆོས་ལུགས་ཁྱབ་གདལ། ཆོས་ལུགས་ཁྱབ་གདལ་གཏོང་བ། ད་ང་ཆོ་འདི་ལིང་ཤ་ལིང་ཤ་མ་ར་ང་ཆོ་དཔའ་ལུང་གི་འདི་ན་བོད་སྐད། དཔའ་ལུང་གི་བོད་སྐད་གི་ནང་ན་ཨ་ལ་པོ་སྐད་ཆ་མང་ང་ཡོད་ཀྱི་རེད། དཔའ་ལུང་ད་དཔའ་ལུང་གི་བོད་ཡིན་ནི་རེད། ད་ཁ་དཔེ་བཞག་གི་ཞྭ་དཀར་བོ་གོན་ནས་བོད་སྐད་མི་ད་བཤད་ཤེས་ཀྱི་མ་རེད། ཚང་མ་རྒྱ་སྐད་ད་ཨ་ཆོ་གཅིག་ར་གཅིག་རེད། ད་སྐད་ཆ་བཤད་རྒྱུ་ཚང་མ། ཡིན་ན་ཁིར་གི་སྐད་ཆ་ར་དེ་ས་ཆ་གཅིག་ན་ཆོས་ལུགས་མ་གཅིག་ན་དབང་གི་འདི་ཆོས་ལུགས་གི་དབང་གི་ཁིར་གི་བོད་སྐད་དེའི་ནང་ན་འུ་ཟོ་འཇི་ན་ཨ་ལ་པོ་གི་བརྡ་ཆད་མང་ང་མང་ང་ཡོད་གི། ད་འདི་འཇི་ན་ཆོས་ལུགས་ཁྱབ་གདལ་དུ་གཏོང་བ་ཞིག་ཆོས་ལུགས་ཀྱི་དབང་གི་འཇུག་ད་ཆོ་ད་ང་ཆོ་སངས་རྒྱས་ཆོས་ལུགས་ད་ཚང་མ་སངས་རྒྱས་ཆོས་ལུགས་ཀྱི་དབང་གི་སྐད་ཆ་མང་ང་ཡོད་གོ། མི་སེར་སྤེལ་ཡུལ་འདི་ད་ཚང་མ་གི་ཞིག་བཙན་གནོན་བྱེད་པ། མི་སེར་སྤེལ་ཡུལ་ལ་བཙན་གནོན་བྱེད་པ། འདི་ནུབ་ཕྱོགས་རིག་གནས་ཀྱི་རྒྱལ་ཁབ་ནུབ་ཕྱོགས་ཀྱི་རྒྱལ་ཁབ་ན་འདི་མོ་ཡོད་གི་ས་གོ་པ། འདི་ཁོ་ལོ་ནི་ཟེར་གོ་ནོ་འདི་ཁོ་ལོ་ནི། 殖民主义ཟེར་གོ། ཁོ་ལོ་ནི། 殖民། ཅི་འདི་གི་ཉ་མི་སེར་སྤེལ་ཡུལ་ཟེར་གོ་པ། འདི་ཞིག་ཞུ་སོང་སྲིད་དོན་དང་བཅས་དེ་ན་འདི་ཞིག་ཆབ་སྲིད་ཞིག་འདི་ཡིན་ག་ཟེར་ཙ། མི་སེར་སྤེལ་ཡུལ་ད་ཁི་ཅི་ཡིན་གྱི་ན་ང་ཆོ། ཁི་ལིའོ་ཡི་ཟེར་དེ་མོ་ཟེར། ཁི་ལིའོ་ཡི། 洋将兵ཟེར། ད་ཧུང་ཧི་ཟེར་སྐད་ཆ་འདྲེས་མ། འདི་ད་མི་སེར་སྤེལ་ཡུལ་གྱི་དབང་གིས་ད་ཡོང་ཟིག་དེ་ཟེར་གོ་གི། ད་ཁྱོད་སེང་གེ་གཤོང་སྐད་ཆ་ལྟ་བུ་མཚོན་གྱི་ན་ཨ་མདོ་གི་རེབ་གོང་ན་སེང་གེ་གཤོང་སྐད་ཆ་ཟེར། ཁྱོད་ཟེར་མ་རེད་ཐ་ཟེར་གོ་གི་མོ། ཞིབ་ཡང་བོད་སྐད་ཡིན་གྱུར་པ། ད་ནང་ན་བོད་སྐད་ཡོད། རྒྱ་སྐད་ཡོད། སོག་སྐད་ཡོད། དོལ་སྐད་དུ་མོ། འདི་ཚང་མ་ཡིན་གྱི་ན་སྐད་ཆ་འདྲེས་མ་གི་འདི་ད་མི་སེར་སྤེལ་ཡུལ་ལ་བཙན་གནོན་བྱེད་པའི་དབང་གིས་བྱུང་བ་དེར་དེ་ག་ཟེར་གོ་ན་ཡོད་གི། འདི་མོ་ང་ཆོའི་སྐད་བརྡ་རིག་པ་ནང་ན་ཁི་ལིའོ་ཡི་ཟེར་དེ་མོ་སྐད་ཆ་ཟིག་སྟེ། རིག་གནས་སྤེལ་རེས་བྱེད་པ། ཚོང་འབྲེལ་གྱི་འགྲོ་འོང་བཅས་བྱེད་དགོས་པའི་རྐྱེན་གྱིས་སྐད་རིགས་མི་འདྲ་བའི་བར་དུ་འབྲེལ་གཏུག་འབྱུང་སྲིད། སྐད་རིགས་འབྲེལ་གཏུག་བྱས་པའི་མཐའ་འབྲས་ཆི་མོ་ཟིག་རེད་ཟེར་ན་ད། སྐད་ཆའི་གྲུབ་ཚུལ་ལ་འགྱུར་ལྡོག་བྱུང་དེ་རེད། སྐད་ཆའི་གྲུབ་ཚུལ་ཡིན་ན་གང་གང་ཡིན་ན་བོད། སྐད་ཀྱི་གདངས། ཐ་སྙད། བརྡ་སྤྲོད་འདི་ཆོ་ཡིན་ན། ད་སྐད་ཀྱི་གདངས་ལ་འགྱུར་ལྡོག་བྱུང་བ་དང་། ཐ་སྙད་ལ་འགྱུར་ལྡོག་བྱུང་བ་དང་། ཚིག་གི་བརྡ་སྤྲོད་ལ་འགྱུར་ལྡོག་བྱུང་བ་འདི། སྐད་ཆའི་གྲུབ་ཚུལ་ལ་འགྱུར་ལྡོག་བྱུང་བ། འདི་ཡང་ཚིག་ལ་ཁྱད་ཚུལ། འདི་གཅིག་རེད་འདི། སྐད་རིགས་འབྲེལ་གཏུག་བྱུང་བའི་མཐའ་འབྲས་ཆི་ཟིག་ཁི་ཉ་སྐད་ཆ་སྐད་རིགས་གཉིས་འདི་ཁ་གཅིག་གཅིག་ཐུ་ལི་དང་གཅིག་གཅིག་ཕན་ཚུན་ཤན་ཞུགས་སོང་ན་མཐའ་འབྲས་གཅིག་ཡིན་གྱི་ན་སྐད་ཆའི་གྲུབ་ཚུལ་ལ་འགྱུར་ལྡོག་བྱུང་བ་འདི་རེད། གཉིས་པ་མོ་འདི་ སྐད་ཆ་བེད་སྤྱོད་ཀྱི་ཁྱབ་ཁོངས་ལ་འགྱུར་ལྡོག་བྱུང་བ་ཟེར། ད་འདི་སྐད་ཆའི་འགན་ནུས་བཤད་གོ་ནི་ར་ཟེར་ར། སྐད་ཆའི་འགན་ནུས་ལ་འུ་ཆོས་རིགས་གཉིས་ཐལ། གཅིག་སྐད་ཆ་བེད་སྤྱོད་ཀྱི་ཁྱབ་ཁོངས་དང་། གཅིག་སྐད་ཆ་བརྗོད་མཁན་གྱི་མི་གྲངས་ཡིན་ན། ར། དེ་ལ་ཅིག་ཁ་རྩང་གི་སྐད་ཆའི་འགན་ནུས་ཟེར། ད་འདི་སྐད་ཆ་བེད་སྤྱོད་ཀྱི་ཁྱབ་ཁོངས་ལ་འགྱུར་ལྡོག་བྱུང་བ། འདི་གཅིག་རྩ་གི། ད་ཅིག་བོད་སྐད་ལྟ་བུ་མཚོན་རྒྱུ་ན། ད་ས་ཆ་རེ་རེ་ད་ངའི་ཕ་ཡུལ་ལྟ་བུ་མཚོན་རྒྱུ་ན། ཕལ་ཆེར་བོད་སྐད་ཀྱི་ཁྱབ་ཁོངས་གང་རེད་ཟེར་ན། ཁྱིམ་ཚང་ནང་རེད། ཁྱིམ་ཚང་ནང་། ཁྱིམ་ཚང་ནང་གི་མཐའ་ཁོངས་གི་མདུན་རེད། ཅོག་ཙེ་གི་སྟེང་ན་ད་བོད་སྐད་བཤད་ན་ཆོག་གོ། སྒོ་གཅིག་བུད་བཏང་ན། རྒྱ་སྲང་ང་གཅིག་སོང་ན། བོད་ཀྱི་སྐད་ཆ་གི་ཁྱབ་ཁོངས་མེད་གི། ཚང་མ་རྒྱ་སྐད་བཤད་ལེ། ཚོང་ཁང་ནང་སོང་ན་ཆོག་གོ། སྲིད་གཞུང་ནང་སོང་ན་ཆོག་གོ། འདི་སྐད་ཆ་བེད་སྤྱོད་ཀྱི་ཁྱབ་ཁོངས་ལ་འགྱུར་ལྡོག་བྱུང་བ་རེད། སྐད་རིགས་གཉིས་འབྲེལ་འདྲིས་བྱུང་སོང་། རྒྱ་སྐད་བོད་སྐད་གཉིས་འབྲེལ་འདྲིས་གཅིག་བྱུང་ནས་ད། འོ་ལ་ཁུ། ས་ཆ། ད་སྔོན་ཆད་འུ་ཆོའི་བོད་སྐད་འདི་ཕྱི་ཚོ་སོང་ན་བཤད་ན་ཆོག་གོ། དེང་སང་ཁྱིམ་ནས་མིན་ད་བཤད་ན་མི་ཆོག། བཤད་ན་མི་ཆོག་གོ་ཟེར་དུས་བཤད་ན་ཆོག་ནི་རེད། བཤད་ན་ཆོག་ནི་རེད་ད། ཁྱོད་སོང་ན་རང་བཞིན་གྱིས་མ་བཤད་ནི་རེད། རྒྱལ་ཁབ་ཀྱི་ར་ཞིག་གི་རྒྱབ་སྐྱོར་ཡོད་གོ། ཁྱོད་བཤད་དགོས་ཨ། ཁྱོད་རང་དབང་ཡོད། ད་ཟེར་དགོས་གོ་མོ། ཨ་ར་ཁྱོད་བཤད་དགོས་གོ། འདི་ཁྲིམས་ལུགས་ནང་ན་ཁྱོད་རྒྱལ་ཁབ་ཀྱི་རྩ་ཁྲིམས་ནང་ན་རང་རང་གི་སྐད་ཆ་བཤད་ཆོག་རང་རང་དབང་ཆ་ཡོད་ཟེར་ཡོད་ནི་རེད། ཁྱོད་མི་བཤད་གི་མོ། ད་བཤད་མི་དགོས་གོ་མོ་སོང་ན། དོ་བཤད་ན་དྲི་མ་ཟིག་ད་སྟབས་བདེ་མ་རེད་པ་ད། ད་འདི་ད་སྐད་ཆ་བེད་སྤྱོད་ཁྱབ་ཁོངས་ལ་འགྱུར་ལྡོག་སོང་བ་རེད། ད་དེང་སང་གི་ན་འུ་ཆོས་བོད་སྐད་བཤད་ས་དགོན་པ་ནང་རེད། དགོན་པ་ནང་སོང་ན་བོད་སྐད་བཤད་ན་ཆོག་གོ། དགོན་པ། ད་ཁྱིམ་ཚང་། ད་དུམ་ད་གྲོང་ཁྱེར་ནང་སྐྱེ་བོ་ཀུ་ལི་ད་བཤད་ས་མི་འཇུག་གོ། ད་བཤད་ས་མི་འཇུག་གོ། ད་བཤད་ན་ར་མི་བདེ་གི་མོ། འདི་ལྟ་ཡིན་གྱི་ན་སྐད་ཆ་གི་བེད་སྤྱོད་ཀྱི་ཁྱབ་ཁོངས་ལ་འགྱུར་ལྡོག་བྱུང་བ། དང་པོ་ནི་སྐད་ཆའི་ཤུགས་རྐྱེན་དངོས་ཡིན་ལ། ཕྱི་མ་ནི་སྐད་ཆ་བརྗེ་ལེན་ཡིན་དུ་ཟེར་ནས། ད་འདི་ཅིག་སྐད་ཆའི་ཤུགས་རྐྱེན་ཟེར་ནས་ར་སྐད་རིགས་ཀྱི་བརྗེ་ལེན་ཟེར་འདི་མོ་སྐད་ཆ་གཉིས་ཐོན་དང་ན། འདི་སྐད་རིགས་ཀྱི་འབྲེལ་བ་ནང་གི་བརྗོད་དོན་གཉིས་རེད། ནང་དོན་གཉིས་རེད། སྐད་རིགས་ཀྱི་ཤུགས་རྐྱེན་ཟེར་གོ་ནོ་འདི་རྒྱ་སྐད་ཀྱི་འདི་གི་མྱིང་ཆི་ཟེར་གོ་ན། 语言影响 ཟེར། 语言影响། ད་འདི 语言关系 ཟེར་པ། 语言关系 ཟེར་གོ་ནོ་འདི་ནི་ན་རིགས་གཉིས། གཅིག་ནི 语言影响། ད་འུ་ཆོས་བོད་སྐད་ལ་ཇི་ལྟར་སྐད་རིགས་ཀྱི་ཤུགས་རྐྱེན་ཟེར། ད་གཉིས་པ་མོ་སྐད་རིགས་བརྗེ་ལེན་ཟེར། འདི་གི་མྱིང་རྒྱ་སྐད་ཀྱི་ཆི་ཟེར་གོ་གི་ཟེར་ན། 语言替换 ཟེར། བརྗེ་ལེན་དེ་འུ་ཆོས 替换 བརྗེ་དང་། ད་འདི་ད་ཅིག་སྐད་རིགས་ཀྱི་འབྲེལ་བ་ལ་ཞིབ་འཇུག་བྱ་དགོས་ན་ད་འདི་གཉིས་རེད། འདི་གཉིས་ལས་མ་འདས་པ་རེད། གཅིག་སྐད་རིགས་ཀྱི་ཤུགས་རྐྱེན་ལ་ཞིབ་འཇུག་བྱ་རྒྱུ་རེད། གཅིག་སྐད་རིགས་ཀྱི་བརྗེ་ལེན་བྱེད་ཚུལ་འདི་ལ་ཞིབ་འཇུག་བྱ་རྒྱུ་རེད། ད་རྫ་གི་ཅི་ཞིག་ལ་སྐད་རིགས་ཀྱི་ཤུགས་རྐྱེན་ཟེར་ཟིན་ན། ཅིག་སྐད་ཆའི་གྲུབ་ཚུལ་ལ་འགྱུར་ལྡོག་བྱུང་བ་དེ་སྐད་རིགས་ཀྱི་ཤུགས་རྐྱེན་ཡིན་པ་དང་། སྐད་ཆ་བེད་སྤྱོད་ཀྱི་ཁྱབ་ཁོངས་ལ་འགྱུར་ལྡོག་བྱུང་བ་དེ་སྐད་རིགས་ཀྱི་བརྗེ་ལེན་ཡིན། ད་རྩ་གོམ། ད་ངའི་ཁྲིད་སྟངས་འདིའི་ནང་ལྟ་བུ་སོང་འདི་ཁྱབ་ཁོངས་རེད་མོ། ངའི་ཁྲིད་སྟངས་འདིའི་ནང་ནས་ད་འུ་ཆོས་སློབ་ཁང་འདིའི་ནང་ནས་འུ་ཆོས་བོད་སྐད་བཤད་ན་ཆོག་གོ། བོད་སྐད་བཤད་ན་ཆོག་གི། རྒྱ་སྐད་བཤད་ན་ཆོག་གི། ད་དེ་རིང་ལྟ་བུ་སོང་གྱི་ན་བོད་སྐད་བཤད། ད་མ་འོངས་པ་ཟ་ཡིན་གི་ཡིན་གི་སོང་ན། རྒྱ་སྐད་བཤད་བཏང་ན་ཆོག་གོ། ཀྲུང་དབྱང་མི་དམངས་སློབ་གྲྭ་ཆེན་མོ་ལྟ་བུ་སོང་གྱི་ན་བོད་གི་ཅིག་བོད་རིག་པ་ཟེར་གོ་ན་藏学概论 ཟེར་ན་འདྲ། དེ་ཚང་མ་རྒྱ་སྐད་གི་བཤད་གི་དེ་སློབ་ཁྲིད་ན། རྒྱ་སྐད་གི་བཤད་གོ། དགེ་རྒན་བོད་ར་བཤད་མཁན་ར་བོད་རེད། ཉན་མཁན་ར་བོད་རེད། ད་藏学概论 ད་ནི་བོད་སྐད་གི་བཤད་གི་མེད་གི། རྒྱ་སྐད་གི་བཤད་གོ། ཐ་ན་མ་གོ་བོད་གི་རྩོམ་རིག་གི་ལོ་རྒྱུས་ར་རྒྱ་སྐད་གི་བཤད་གོ། ད་བོད་སྐད་བཤད་གོ་ནོ་གང་གང་ཟེར་ན་བརྡ་སྤྲོད་ད་བོད་སྐད་གི་བཤད་གི་ཡོད་པ། དེ་མོ་སྐོར་ཟིག་ད་ཚང་མ་གི་རྒྱ་སྐད་བཤད་གོ། ད་ལྟ་ཁུ་གི་སྐད་ཆ་གཉིས་ད་རྒྱ་སྐད་ར་བོད་སྐད་གཉིས་འབྲེལ་འདྲིས་བྱུང་། འབྲེལ་བ་བྱུང་། ཐོག་མར་འབྲེལ་བ་བྱུང་། གཅིག་གི་གཉིས་ཤུགས་རྐྱེན། ད་གཉིས་ཀ་འཐབ་འཁྲུག་རྒྱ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 ག་ཚང་མ་ཟིག་ག་སྐད་རིགས་གཅིག་ཕམ་སོང་། སྐད་རིགས་གཅིག་རྒྱལ་ཁ་ལོངས། ད་ཐུག་ འདི་འུ་ཅི་ས་བཅད་བཞི་བ་འདིའི་ནང་ནས་གཙོ་བོ་བཤད་རྒྱུ། ཅི་ཞིག་ལྟ་ར་སྐད་རིགས་ཅི་ཞིག་ཅེས་གསུངས་ན། འདི་ད་ཞིག་གི་ས་ལམ། སྐད་རིགས་ཀྱི་ཤུགས་རྐྱེན་ཟེར་གོ་ནོ་འདི་སྐད་རིགས་ཤིག་གི་གྲུབ་ཚུལ། སྐད་རིགས་ཤིག་གི་གྲུབ་ཚུལ་ཟེར། ད་བོད་སྐད་ཀྱི་གྲུབ་ཚུལ་དེ་དབྱིན་སྐད་ཀྱི་གྲུབ་ཚུལ་ནང་ནས་ལག་ཆ་བླངས་ནས་རང་ཉིད་ལ་ད་འགྱུར་ལྡོག་བྱུང་འདུག་དེ་ལྟ་བུ་ལ་སྐད་རིགས་ཀྱི་ཤུགས་རྐྱེན། སྐད་རིགས་ཤིག་གི་གྲུབ་ཚུལ་དེ་སྐད་རིགས་གཞན་དག་གི་གྲུབ་ཆ་བླངས་པ་ལ་བརྟེན་ནས་རང་ཉིད་འགྱུར་ལྡོག་བྱུང་བ་ལ་ཟེར། རང་ཉིད་འགྱུར་སོང་། དེ་ལྟ་བུ་ལ་སྐད་རིགས་ཀྱི་ཤུགས་རྐྱེན་ཟེར། ད་སྐད་རིགས་ཀྱི་ཤུགས་རྐྱེན་དེ་རིམ་པ་གཉིས་དང་ཟིན་ཏེ། སྐད་རིགས་གལ་ཏེ་ཤུགས་རྐྱེན་དེ་སྐད་སྒྲའི་མ་ལག་དང་བརྡ་སྤྲོད་ཀྱི་གྲུབ་ཚུལ་ལ་འབྲེལ་བ་ཡོད་ན་ཤུགས་རྐྱེན་གཏིང་ཟབ་པའི་རྟགས་ཡིན། ད་སྐད་ཀྱི་གདངས་ཀྱི་མ་ལག་སྐད་སྒྲའི་མ་ལག་འགྱུར་ལྡོག་བྱུང་བཏང་ནི་རེད་འདི། སྐད་སྒྲའི་མ་ལག་ཟེར་གོ་ནོ་འདི་ཅིག་ད་ཤེས་ག་སློབ་གྲོགས་ཚང་མ་གི་དཔེ་ཆ་བལྟས་བཏང་ན་ད་ཤེས་དགོས་གི། སྐད་སྒྲའི་མ་ལག་ཟེར་གོ་ནོ་ར་སྐད་སྒྲ་ཟེར་གོ་ནོ་ཉག་གཅིག་ནི་མ་རེད། སྐད་སྒྲའི་མ་ལག་ཟེར་གོ་ནོ་གོ་སླ་བར་བཤད་ན་གསལ་བྱེད་ཀྱི་ཡི་གེ་གི་དང་དབྱངས་ཀྱི་ཡི་གེ་དེ་རེད། ད་བོད་ཀྱི་སྐད་ཀྱི་གསལ་བྱེད་30་ཐམ་པ་ར་དབྱངས་བཞི་དེ་དུས་རབས་བདུན་པའི་སྐད་ཀྱི་བོད་སྐད་ཀྱི་སྐད་སྒྲའི་མ་ལག་རེད། ད་འདི་ར་ཞིག་གོ་ནོ་སྐད་སྒྲའི་མ་ལག་ལ་འགྱུར་ལྡོག་བྱུང་བཏང་ན་ད་ཤུགས་རྐྱེན་གཏིང་ཟབ་པ་ཡིན། སྐད་སྒྲའི་མ་ལག་ལ། ནང་འདི་སྐད་སྒྲའི་མ་ལག་དེ་གི་ད་བརྡ་སྤྲོད་ཀྱི་གྲུབ་ཚུལ་ལ་འགྱུར་ལྡོག་བྱུང་བཏང་ན་འདི། བརྡ་སྤྲོད་ཀྱི་གྲུབ་ཚུལ་ལ་འགྱུར་ལྡོག་བྱུང་བཏང་ན་ད་ཤུགས་རྐྱེན་གཏིང་ཟབ་པའི་རྟགས་རེད་ཡ། བརྡ་སྤྲོད་འགྱུར་མི་ཉན་གི་མོ། འདི་དཔེ་ཆ་ཐོག་ན་སྲིད་དུ་དཔར་རྒྱུ་ར་ཧ་ནི་ཅི་བཞག་བཞག་དེ་ནས་སྐད་རིགས་ཀྱི་རྒྱུད་ལམ་འདི་ལྟ། སྐད་རིགས་ཀྱི་རྒྱུད་ལམ་འདིའི་ནང་ན་ཅིག་དོན་ཚན་ཉག་གཅིག་སྐད་རིགས་མཉམ་འདྲེས་ཟེར་འདི། འདི་ཉག་ཆི་རྒྱ་སྐད་ཀྱི་混合语བཟུང་དུ། སྐད་རིགས་མཉམ་འདྲེས་ཡང་ན་ཁི་ལེའོ་སྐད་དུ་ར་ཟེར་ཡང་ཆེ། ཡང་འཇང་པའི་སྐད་ར་ཟེར་ར་འདི་ཉག་ཡང་འཇང་པའི་ཁི་ལེའོ་སྐད་ཆ། ད་དོན་འགྱུར་ཡི་བཏང་ན་སྐད་རིགས་མཉམ་འདྲེས་དུ་ཟེར། གཅིག་སྐད་རིགས་ནང་གི་འོག་རིམ་ཟེར་འདི། སྐད་རིགས་ནང་གི་འོག་རིམ་ཟེར་ནོ་ད་སྐད་ཆ་གཉིས་ཀྱི་སྐད་རིགས་དེའི་ནང་གི་ཆེས་རྩ་བར་གྱུར་པའི་སྡེ་ཚན། ཆེས་རྩ་བར་གྱུར་པའི་སྡེ་ཚན་ད་བརྡ་སྤྲོད་ཀྱི་རིམ་པ་འདི་རེད། ད་གི་ཁང་བའི་རིམ་པ་ལྟ་བུ་མཚོན་རྒྱུ་ན་ཁུ་གི་འདི་ཁའི་གཏིང་རིམ་འོག་རིམ་འདི་ཞིག་ད་སྐད་ཆ་ཟེར་མཚོན་རྒྱུ་ན་ཅིག་སྐད་ཀྱི་གདངས་འདི་རིམ་པ་གཅིག་རེད། ད་འདི་འགྱུར་ལྡོག་སོང་བཏང་ན་ད་རུང་དུ་མ་རེད། དེ་ནས་ཡིན་རྒྱུ་ན་ཐ་སྙད་རེད་མོ། འདི་འགྱུར་ལྡོག་དེ་ནས་ད་འུ་ཅི་ཞིག་གི་ནོ་བརྡ་སྤྲོད་འདི་རེད། ད་སྐད་རིགས་གཉིས་ཀ་གི་མོ་སྐད་རིགས་ཟ་ད་འདི་སྐད་རིགས་ཟིག་ར་དེ་ནས་འོ་འདི་ཉ་བཤད་གཏོང་འདྲ། ད་འདི་ར་སྐད་རིགས་ཟིག་ཡོད་གི་མོ། ད་ཕུང་གསུམ་པ་ཡིན། སྐད་རིགས་ཕུང་གསུམ་པ། སྐད་རིགས་ཕུང་གསུམ་པ། ད་འདི་ཨོ་སྐད་རྒྱ་སྐད་ད་འདི་གཉིས་ཀ་ཡིན་གྱི་ན་པི་འདི་ཡིན་གྱི་ན་འདི་གཉིས་ཀ་ད་འདི་ཁ་འདྲེས་སོང་ན་འདི་གཉིས་འདྲེས་སོང་ན་གཏིང་རིམ་པ་མ་རེད་ཡ། ད་འདི་གི་བརྡ་སྤྲོད་ཀྱི་ཁྱད་ཆོས་འདི། འདི་གི་ཡ་ནང་འདི་ཨ་ནི་ད་ཡིན་གྱི་ན་ཁོའི་གཏིང་རིམ་པ་ཟིག་ནོ་འདི་བརྡ་སྤྲོད་ཀྱི་རིམ་པ་འདི་བཤད་གོ་འདི། འདི་སྐད་ཆ་འདི། ད་སྐད་རིགས་འདི་གཉིས་ཀ་ཡིན་གྱི་ན་འདྲེས་འདྲེས་མཉམ་འདྲེས་བྱུང་བྱུང་སོང་ནས་དེ་ནས་སྐད་རིགས་ཟ་ཕུང་གསུམ་པ་ཟིག་གྲུབ་སོང་ནི་འདི། འདི་ཡང་ད་ཅི་ཞིག་གོ་ནོ་འདི混合语སྐད་ཆ་འདྲེས་མ་ཟིག་ད་ཡང་འཇམ་པའི་སྐད་ཟིག་གོ་ནོ་ད་ཁི་ལེའོ་སྐད་ཟིག་ད་ཅི་དཔེར་ན་ཅི་དོལ་སྐད་ལྟ་བུ་ཅི་སང་གི་ཞུ་སོང་བ་ད་གི་རེབ་གོང་གི་མྱི་ཆམ་དོལ་སྐད་ཟིག་གོ་ནོ་འདི། དེ་ནས་ཡིན་གྱི་ན་ཅི་སི་ཁྲོན་ན་དོ་ཧ་ཟིག་ནི་ཟིག་གོ་འདི། ད་འདི་ཨ་ཚོ་ཞིབ་འཇུག་བྱས་ནོ་འདི་དོ་ཧ་འདིར། དེ་ནས་ད་ཅིག་ཁི་ལེའོ་ཟེར་གོ་ནོ་འདིར། ཁི་ལེའོ་ཟེར་གོ་ནོ་འདིར་ས་ཆ་ཟིག་གི་མྱིང་། ཁི་ལེའོ། ཁི་ལེའོ་སྐད་ཟེར། དེ་ནས་ཡང་འཇམ་པའི་སྐད་ཟེར། ད་འཛམ་གླིང་ན་འདི་མོ་སྐད་རིགས་ངོ་མཚར་ཅན། ངོ་མཚར་ཅན། ཡ་མཚན་ཅན། བོད་སྐད་རེད་ཟེར་ན་བོད་སྐད་ཡིན་ནི་མ་རེད། རྒྱ་སྐད་རེད་ཟེར་ན་རྒྱ་སྐད་ཡིན་ནི་མ་རེད། སོག་སྐད་རེད་ཟེར་ན་སོག་སྐད་ཡིན་ནི་མ་རེད། དོལ་སྐད་གན། སོག་སྐད་ཀྱི་ནང་ན་ཆ་ཐ་སྙད་ཡོད་ནི་རེད། རྒྱ་སྐད་ཀྱི་ར་ཡོད་ནི་རེད། བོད་སྐད་ར་ཡོད་ནི་རེད། སྐད་རིགས་དེ་མོ་ཟིག་ད་སྐད་རིགས་དེ་ད་སྐད་ཆ་ཡིན་གྱི་ན་རྒྱ་སྐད་བོད་སྐད་སོག་སྐད་ཆུ་ད་ས་ཆ་གཅིག་ནས་ལོ་དུ་མ་མང་ང་དེ་གཅིག་གིས་གཅིག་ཤན་ཤུགས་ཐེབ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 ས་ཤན་ཤུགས་ཐེབས་ཐེབས་ཐེབས། ད་གང་ཡང་མ་ཡིན་པའི་སྐད་རིགས་ཟེར་བ་ཟིག་བྱུང་བཏང་ཟིག་དེ་ཟིག་བཤད་དགོས་ནི་རེད། འདི། ད་འདི་སྐད་རིགས་གཉིས་འབྲེལ་གཏུག་བྱེད་པའི་ཚེ་ན་སྐད་ཆའི་གྲུབ་ཚུལ་ལ་ཤུགས་རྐྱེན་ཐེབས་པ་ལས་སྐད་རིགས་བེད་སྤྱོད་བྱེད་པའི་ཁྱབ་ཁོངས་ལ་ཡང་འགྱུར་ལྡོག་འབྱུང་སྲིད། དུས་ཡུན་རིང་བོ་འགྲན་རྒོལ་བྱེད་རྒྱུ་དེ་ད་འགྲན་རྒོལ། ད་མྱི་གོ་རེ་གཅིག་གིས་གཅིག་གིས་གཅིག་ལ་འཐབ་འཁྲུག་བརྒྱབ་ནི་རེད། མཐར་སྐད་རིགས་གཅིག་གིས་སྐད་རིགས་གཞན་ཞིག་རྗེས་ལེན་བྱེད་ཐུབ་ཟེར། ད་མཐའ་སྔ་མ་ཞིག་ལ་ད་སྐད་རིགས་གཅིག་རྒྱལ་ཁ་ལེན་རྒྱུ། སྐད་རིགས་གཅིག་དེ་ལྟ་བུ་ལ་འགྱུར་ན་སྐད་རིགས་ཀྱི་རྗེས་ལེན་དུ་ཟེར། ད་འདིའི་ནང་ན་སྐད་རིགས་མཉམ་འདྲེས་ཟེར་ར་སྐད་རིགས་ནང་གི་འོག་རིམ་ཟེར་གོ་ནོ་འདི། སྐད་རིགས་ནང་གི་འོག་རིམ་ཟེར་གོ་ནོ་འདི་སྤྱིར་བཏང་བརྡ་སྤྲོད་ལ་བྱེད་ཀྱི་རེད། ད་སྐད་རིགས་ཤིག་གི་ནི་ཐ་སྙད་ར་སྐད་ཆའི་སྟེང་གི་ན་བྱེད་ཀྱི་མ་རེད། བརྡ་སྤྲོད་ལ་སྐད་རིགས་ཀྱི་ནང་གི་འོག་རིམ་བྱེད་དགོས་གི། ད་ཁྱེད་ཁ་སང་ཀ་ཅི་གི་སྐད་ཆ་ལིང་ཤ་གོ། ཀ་ཅི་ན་ཞིག་གོ་ནོ་དེ། སྐད་ཆ་དེ་དེ་ནས་ད་ཁྱེད་ཟི་ལིང་ན་ཞིག་གོ་ནོ་西宁方言ཟེར་གོ་ནོ་ཁི་གཉིས་ཀ་བཞིན་ནོ། ཟི་ལིང་གི་རྒྱ་སྐད། ཡུལ་སྐད་དེ། ད་དེ་ཚང་མ་ད་སྐད་རིགས་མཉམ་འདྲེས་འདི་ར་མ་རེད། ད་དེ་དེང་སང་ད་སྐད་རིགས་མང་ང་ཟིག་ས་ཆ་གཅིག་ནས་ལོ་དུ་མ་དེར་གཅིག་གིས་གཅིག་འགྲན་རྒོལ་བྱས་ནས་ཕན་ཚུན་ཤན་ཞུགས་ཐལ་ལས་དེ་ནས་ད་སྐད་རིགས་ཟིག་གི་ལོག་སོང་། དེ་མོ་ཟིག་ཡིན་ནམ་མིན་ད་དེ་ཞིབ་འཇུག་ཡེད་དགོས། དེ་གི་འུ་ཚོ་སྐད་རིགས་བརྒྱུད་ལམ་འདི། ཁ་སྐད་རིགས་བརྒྱུད་ལམ་ཟེར་གོ་ནོ་འདི། སྐད་རིགས་ཤིག་སྐད་རིགས་གཞན་ཞིག་བརྒྱུད་ལམ་བྱེད་དུ་ད་རྒྱལ་ཁ་ལེན་ཐུབ་འུ་ཅག་ཁོ་ཅག་སོང་ན་ཡོད། འདི་འུ་ཚོ་དུས་ཚོད་སྟེང་ནས་བཤད་ན་ཁ་མི་རབས་གསུམ་འགོར་བ། མི་རབས་གསུམ། ཕ་གི་དུས་སྐབས། བུ་གི་དུས་སྐབས། ཨ་མ། མི་རབས་གསུམ། ད་མི་རབས་གསུམ་བཤད་སྟངས་འདྲ། ད་ང་ཆི། ཨ་མྱེས་ཟེར་པ། ཨ་མྱེས་ར། སྤོ་བོ་ར། བགྲེས་པོ་ཟེར་ར། ཁྱེད་ཨ་མྱེས་ར། ཨ་མྱེས། ཨ་ཕ། ངས། འདི་ཁ་ཁོ་ཁོ་ཅག་ཐོག་ན་དཔེར་བརྗོད་བཞག་ད་ཨ་མྱེས་སྐད་ལ་ཆི་ཟེར་ན། རྒྱ་སྐད་མི་ཤེས་ནི། བོད་སྐད་ཤེས་ནི། རྒྱ་སྐད་མི་ཤེས་ནི་དེ་མོ་ཟིག་ཡིན་དགོས་ས་གོ། ད་རྒྱ་སྐད་བོད་སྐད་གཉིས་དཔེར་ན་དེ་ལྟ་བུ་མཚོན་གྱི་ན་མི་རབས་གཅིག་རི་མོ་ད། ད་རྒྱ་སྐད་ཁོ་གཅིག་ག་གོ་རྒྱུ་མ། བོད་སྐད་གི་བཤད་ཤེས་ཀྱི་རེད། ད་ཕ་གི་སྐད་ལ། བོད་སྐད་རྒྱ་སྐད་གཉིས་ཀ་བཤད་ཤེས་ནི་དེ་མོ། ད་སྐད་རིགས་ཟུང་འབྲེལ་ཟེར་གོ་ནོ། འུ་ཅག་双语ཟེར་གོ་ནོ་དེ་རེད། ད་ངས་རང་ང་ཆི་ཟེར་ན་ད་གོ་ས་བརྗེས་བཏང་ཟིག་བོད་སྐད་མ་ཤེས་ནི། རྒྱ་སྐད་ཤེས་སོང་། ད་དེང་སང་ཁྱོད་ལན་ཀྲུའུ་གྲོང་ཁྱེར་ན་ཡོད་ནོ་གི་བོད་མི། གྲོང་ཁྱེར་ནང་ན་བོད་མི་ད་དེ་རེད། ཕ་གི་བོད་སྐད་ར་རྒྱ་སྐད་གཉིས་ཀ་ཤེས་ནི་རེད། བུ་གི་བོད་སྐད་བཤད་ཤེས་ནི་མ་རེད། རྒྱ་སྐད་བཤད་ཤེས་ནི་རེད། གོ་རྒྱུ་གོ་ནི་རེད། ད་མི་རབས་གསུམ་བརྒྱུད་བཏང་ཟིག་མོ། སྐད་རིགས་བརྒྱུད་ལམ་གི་ཨན་གྱི་ན། ཁ་བརྒྱུད་ལམ་ཟིག་བཤད་དགོས་ན་མི་རབས་གསུམ་བརྒྱུད་དགོས་ཟིག་མི་རབས་གསུམ། ཕ། ཡབ་མྱེས། ཕ་བུ། ད་མི་རབས་གསུམ་གི་ནང་ད་སྐད་རིགས་གཅིག་སྐད་རིགས་གཅིག་གི་བརྒྱུད་ལམ་ཡིན་ད་གི་ད་ཟེར་གོ། ཅི། སྐད་རིགས་མཉམ་འདྲེས་ཟེར་གོ་ནོ་འདི་ཞིག་ཞིབ་འཇུག་བྱ་རྒྱུ་ན། ད་ཅི་说德化ཟེར་གོ་ནོ་སྐད་ན་ཅིག་བལྟས་ར། སྐད་ན་ཅི་ཨ་ཚོ་ཟེར་ནི་དེ་ད་དེང་སང་ནན་ཁའི་སློབ་གྲྭ་ཆེན་མོ་ན་ཡོད་ནི་རེད། ཅི་མྱིང་ཨ་ཚོ་ཟེར་ནི་དེ་མོ་ཟིག་གི་ཁྱོད་སི་ཁྲོན་གི་德化ཟེར་ནི་དེ་མོ་ཟིག་ཞིབ་འཇུག་བྱས་ཡོད། ད་འདི་སྐད་རིགས་མཉམ་འདྲེས་རེད་ད་ཟེར། དེ་ཚོ་གི་རྒྱ་སྐད་རེད་ཡ། 德化ཟེར་གོ་ནོ་འདི་རྒྱ་སྐད་རེད། ད་ཡིན་ན་ར་བརྡ་སྤྲོད་བོད་སྐད་ཡིན་སོང་ནི་རེད་ཡ་གན་གི། སྐད་རིགས་ཀྱི་འོག་རིམ་ཟེར་གོ་ནོ་འདི། སྐད་རིགས་ནང་གི་འོག་རིམ། འདི་བོད་སྐད་ཡིན་སོང་། ད་ཨ་ཚོ་གི་སྐད་རིགས་མཉམ་འདྲེས་འདི་ཁུ་གི་德化ཟེར་གོ་ནོ་འདི་སྐད་རིགས་མཉམ་འདྲེས་བྱུང་ནི་རེད། རྒྱ་སྐད་ར་བོད་སྐད་གཉིས་ཀ། དེ་ཟིག་ད་བོད་སྐད་ཡིན་པ་དེ་ཁས་སྒྲུབ། སང་ཞིག་དེ་ར་རྒྱུ་མཚན་འདྲ་མོ་ཡོད་གི། འདི། རྒྱལ་ཁ་ཐོབ་ཟིན་པའི་སྐད་རིགས་ནང་དུ་རྗེས་ཤུལ་ཅན་ངེས་ཅན་ཞིག་འཇོག་ཐུབ་པས། ཕམ་ཟིན་པའི་སྐད་རིགས་ཟིག་ད་གར་སོང་ཆ་མེད་དུ་འགྱུར་མི་སྲིད། རྗེས་ཤུལ་དེ་དག་ཐ་སྙད་ཀྱི་ཕྱོགས་ནས་ཡོད་ཆོག་ལ། སྐད་ཀྱི་གདངས་དང་བརྡ་སྤྲོད་ཀྱི་ཕྱོགས་ནས་ཀྱང་ཡོད་ཆོག་དེ་ལ་རྒྱལ་ཁ་ཐོབ་ཟིན་པའི་སྐད་རིགས་ནང་གི་འོག་རིམ་ཞེས་ཟེར། ད་འདི་ར་གསལ་བོ་གསལ་བོ་ཡོད་གི། དེ་ནས་ད་ཅི་འདི་དག་གོ། མི་རིགས་སོ་སོར་རང་རང་གི་སྐད་ཆ་དང་ཡི་གེ་གོང་སྤེལ་གཏོང་བའི་བདག་དབང་ཡོད། ངས་འདི་ར་འདི་མོ་ཟིག་ཚིག་ཟིག་ལོང་། ཨོ། འདི་ཁ་ཁོ་གི་དང་། ཚིག་ཟིག་ལོང་དྲང་། འདི། མི་རིགས་སོ་སོ་རང་རང་གི་སྐད་ཆ་དང་ཡི་གེ་གོང་སྤེལ་གཏོང་རྒྱུ་དང་མི་རིགས་གཞན་དག་གི་སྐད་ཆ་དང་ཡི་གེ་སློབ་སྦྱོང་བྱེད་རྒྱུའི་རང་དབང་ཡོད་ཟེར་གོ་འདི། ད་འདི་མ་རུ་འདི་ཡིན་གྱི་ན་ཀྲོའུ་ཨེན་ལན་གི་སྐད་ཆ་ཟེར་འདི། ཀྲོའུ་ཨེན་ལན་གི་ཅི་ཡོད་གོ་ན་མི་རིགས་རང་སྐྱོང་གི་ས་ཆར་ཟེར། ད་མི་རིགས་རང་སྐྱོང་གི་ས་ཆར། མི་རིགས་གཙོ་བོ་དེའི་ཡི་གེ་ནི་ཡི་གེ་ཨང་དང་པོར་བརྩིས་ཏེ་བཀོལ་སྤྱོད་བྱེད་དགོས། མི་རིགས་རང་སྐྱོང་གི་ས་ཁུལ། 自治州ར། མི་རིགས་རང་སྐྱོང་གི་ས་ཆར་ཡིན་གྱི་ན་མི་རིགས་གཙོ་བོ་དེའི་ཡི་གེ་ནི་ཡི་གེ་ཨང་དང་པོར་བརྩིས་ཏེ་བཀོལ་སྤྱོད་བྱེད་དགོས། ད་སྐད་རིགས་ཀྱི་སོང་ནས་སྲིད་སྤྱི་དེའི་ཕྱོགས་ནས་ཞིག་གི་འུ་ཆོ་ད་སློབ་གྲོགས་ཚང་མ་གི་ཤེས་ནི་རེད། ཁྲིམས་ལུགས་ཀྱི་ཐོག་ནས་ཞིག་གི་ཧྲ་གི་བཤད་ནོ་ཧྲ་གི་ད་བ་གི་མེད་ནོ་ཆི་ན་ཨ་ཅེ་ལག་ལེན་ན་འདེམས་མི་ཐུབ། ཀྲུང་དབྱང་སློབ་གྲྭ་ཆེན་མོ་ན་སྤྱི་ཚོགས་སྐད་བརྡ་རིག་པ་ཞིབ་འཇུག་གི་ནས་ཟིག་བོད་ཡིག་ཀྲུའུ་ཟེར་ནི། ཁི་ག་ཡིན་རྒྱུ་སོག་པོ་རེད། ཁི་ག་ཡིན་རྒྱུ་ན་སོག་སྐད་ལ་ཞིབ་འཇུག་བྱས་ནས་སོག་པོ་ལྟ་བུ་མཚོན་རྒྱུ་ན། སྐད་རིགས་བེད་སྤྱོད་གཏོང་གི་མེད་ནོ་སུ་རེད་ཟེར་ན། ཁི་གི་བཤད་སྤྱོད་བྱས་ན། སྐད་རིགས་བེད་སྤྱོད་གཏོང་དགོས་བསམ་མཁན་གྱི་མི་དེ་དག་རེད་ཟེར། སྐད་རིགས་བེད་སྤྱོད་གཏོང་དགོས་ཟེར་དགོས་ནོ་གི་མི་དེ་དག་ད་ཡིན་ན་དབང་ཆ་ཡོད་པའི་འགོ་བ་ཡོན་ཏན་པ། དེ་ལ་སོགས་པ་ད་ཆི་ཟེར་ན། གྲངས་ཉུང་མི་རིགས་སྐད་ཆ་བཤད་གི་མེད་ནོ་ཉིད་རེད་ཟེར། གྲངས་ཉུང་མི་རིགས་སྐད་ཆ་བཤད་གོ་ནོ་སུ་ཟེར་ན་ཚོང་བ། ཚོང་ར་ནང་ན་ཚོང་བ། དེ་ལ་སོགས་གི་སོག་སྐད་ར་རྒྱ་སྐད་བཤད་ན་ཚང་མ་སོག་སྐད་བཤད་གི་གོ་ཟེར་ཁི་ག་བཤད་གི་བསྡད་གོ་སོང་ན། ད་སྲིད་གཞུང་ལ་གཏུག་ན་སོང་ན། དེ་ལག་བསྟར་ལེན་དགོས་ཟེར་དགོས་ནོ་གི་སྡེ་ཚན་དེ་སོང་ན་ད་སོག་སྐད་བཤད་གི་མེད་གི་སོང་། ཚང་མ་གི་རྒྱ་སྐད་བཤད་གོ་གི་སོང་། དེ་ལྟ་བ་གི་སྣང་ཚུལ་ཁྱད་པར་ཅན་ཟིག་རེད་ཟེར་ཁི་ཐག་བཤད་གོ། དེ་གི་འདང་གཅིག་བརྒྱབ་ན་ཨ་ཆོ་དང་མོ་ར་མ་རེད། ཨ་ཆོ་བོད་སྐད་ར་རྒྱ་སྐད་ཅིག་ཡིན་གྱི་ན་སྐད་ཆ་གནས་སྟངས་དེ་ཆགས་ཡོད་ག་མེད་གི། ད་འདི་ཞིབ་འཇུག་བྱ་དགོས་གི་སོང་ནས། ས་ཆ་དེ་སོང་ནས་སྐད་ཆ་གི་ཁི་ག་སྤྱི་ཚོགས་སྐད་བརྡ་རིག་པ་གི་ཞིབ་འཇུག་བྱེད་ཐབས་དེ་བེད་སྤྱོད་བཏང་ནས། དོན་དམ་གྱིས་རྒྱ་སྐད་བཤད་གོ་ག་བོད་སྐད་བཤད་གི་ཡོད་གི། ད་ཞིག་སོང་ནས་ཞིབ་འཇུག་བྱ་རྒྱུ་ཞིག་གལ་ཆེན། སྲིད་ཅིག་ཐོག་ནས་འདི་མང་ཞིག་དེ་འདི་ན་ཅི་ས་བཅད་གསུམ་པ་ར་ཚར་སོང་། ད་འདི་ར་ཕལ་ཆེར་རྒྱལ་ཁབ་ཐུན་མོང་གི་སྐད་དང་འཛམ་གླིང་གི་ཐུན་མོང་གི་སྐད་ཟེར་འདི་མོ་ཟིག་བྱེ་བྲག་གི་ཅིག་ཡོད་གི། འདི་གཅིག་རྒྱལ་ཁབ་ཀྱི་ཐུན་མོང་གི་སྐད། གཅིག་འཛམ་གླིང་གི་ཐུན་མོང་གི་སྐད་ཟེར་ནོ་འདི། འདི་ཅི་ཉམས་སུ་བཞག་ན། ཁོ་རྒྱལ་ཁབ་ཀྱི་སྐད་ཟེར་གོ་ནོ་འདི་ད་རྒྱ་སྐད་ཀྱི་བཤད་ན་国语ཟེར་གོ་ནོ་ད་ད་ཟེར་གོ་གི་མོ། རྒྱལ་ཁབ་ཀྱི་བཤད་གོ་ནོ་སྐད་ཆ། མི་རིགས་མང་བའི་རྒྱལ་ཁབ་ཅིག་ལ་མཚོན་ན་རེད། ད་རྒྱལ་ཁབ་ལ་ལ་རང་མི་རིགས་གཅིག་ཤོར། མི་རིགས་མང་བའི་རྒྱལ་ཁབ་ཅིག་ལ་མཚོན་ན། རྒྱལ་ཡོངས་ཀྱི་ཁྱབ་ཁོངས་ནས་འབྲེལ་འདྲིས་བྱེད་བདེ་བའི་ཆེད་དུ་ཐུན་མོང་གི་འབྲེལ་འདྲིས་ཡོ་བྱད་ཅིག་གཏན་འཁེལ་བྱེད་དགོས། དེ་ལྟར་བྱུང་བའི་ཐུན་མོང་གི་འབྲེལ་འདྲིས་ཡོ་བྱད་འདི་ལ་རྒྱལ་ཁབ་ཀྱི་ཐུན་མོང་གི་སྐད་ཆ་ཅེས་ཟེར། ད་རྒྱལ་ཁབ་ཀྱི་ནང་གི་བེད་སྤྱོད་གཏོང་རྒྱུ་ད་རྒྱལ་ཁབ་ཀྱི་སྐད་ཆ། ན་རྒྱལ་ཁབ་ཀྱི་སྐད་ཆ་གང་འཇོག་རྒྱུ། སྐད་རིགས་གང་འཇོག་རྒྱུ་དེ། རྒྱལ་ཁབ་སོ་སོ་གནས་ཚུལ་འདྲ་མོ་མི་གཅིག་རང་རེའི་རྒྱལ་ཁབ་འདི་ལྟ་བུ་ལ་མཚོན་ན་ར། རྒྱ་སྐད་ཡིན་དགོས་པ་དེ་ཟིག་རྩ་ཁྲིམས་ནང་ན་བཤད་ཡོད་ནི་མ་རེད། རྒྱལ་ཁབ་ཀྱི་སྐད་ཆ། རྒྱལ་ཁབ་ཅི་ཞིག་ལ་རྒྱལ་ཁབ་ཀྱི་སྐད་ཆ་ཟེར་ཟེར་ནོ་ད། རྒྱལ་ཁབ་ཀྱི་སྐད་ཆ་མི་རིགས་གང་གི་སྐད་ཆ་བཤད་དགོས་པ་དེ་རྩ་ཁྲིམས་ནང་ན་བཤད་ཡོད་ནི་མ་རེད། རྒྱ་སྐད་བྱ་དགོས་ཟེར་བཤད་ཡོད་ནི་མ་རེད། དེ་ལྟ་བུ་གི་འུ་ཆོ་འདི་ན་སྤྱི་ཚོགས་རིང་ལུགས་ཟེར་གོ་རྒྱུ་ར། འུ་ཆོ་སྤྱི་ཚོགས་རིང་ལུགས་ཀྱི་སྐད་ཆ་གི་སྲིད་ཇུས། 语言政策ཟེར་དང་། སྐད་ཆའི་སྲིད་ཇུས། སྐད་ཆ་སྲིད་ཇུས་འདི་འདྲ་མཉམ་ཡིན་པའི་མཚོན་རྟགས་ཡིན་དུ་ཟེར། ད་ཡིན་ན་ར་འུ་ཆོ་ཚང་མ་གི་འུ་ཆོའི་ཀྲུང་གོའི་རྒྱལ་ཁབ་ཀྱི་སྐད་ཆ་དེ་རྒྱ་སྐད་ལོག་འདུག་ག་ཕལ་ཆེར་རྒྱ་སྐད་ར་ར། དེ་མིན་ནོ་ད་གང་ནས་ཤེས་ནི་རེད། མིན་ཟེར་ནོ་ད་ཅི་ཅི་བྱང་གི་རྒྱལ་ཁབ་ག་བྱ་གི་ཡོད་ནི་རེད། ཨ་ཅི་འུ་ཆོ་ཀྲུང་གོ་གི་ཚོགས་འདུ་ཆེན་མོ་ཚོགས་ན། ཅི་དེ་ར། ཚོགས་འདུ་ཆེན་མོ་ཚོགས་ན་ལོ་ཙཱ་བ་ཡོད་ནི་རེད། 国家翻译局། རྒྱལ་ཁབ་ཀྱི་ལོ་ཙཱ་ད་国家翻译局། དེ་གི་ནང་སོང་ན། མི་རིགས་56གི་སྡེ་ཚན་ཡོད་གི་སོང་ན། བོད་ཀྱི་སྡེ་ཁག་ཧ་ས་ཁི་སྡེ་ཁག་ཤིན་ཅང་གི་སྡེ་ཁག་སོག་སྡེ་ཁག་ཚང་མ་གི་ལོ་ཙཱ་ཡོད། ད་ཆབ་སྲིད་ཀྱི་ཚོགས་འདུ་ཚོགས་ན་ཚང་མ་ཁུ་ཆུ་སོང་ནས་ལོ་ཙཱ་ཡོད་གི། དེ་གི་ད་ཆི་ཟིག་མཚོན་ནི་རེད་ཟེར་ན། 中国共产党གི་རྩ་འཛུགས་ཞིག་རྒྱལ་ཁབ་འདི་ལ་ཆི་ཟེར་ན་རྒྱལ་ཁབ་ཀྱི་སྐད་ཆ་ནང་ན་མི་རིགས་འདི་གི་སྐད་ཆ་བྱ་དགོས་པ་ཟེར་བ་གི་གཏན་འཁེལ་ཡེ་མེད་ནོ་གི་མཚོན་རྟགས་ཡིན་ཟེར་དགོས་ནི་རེད། ཁྲིམས་ལུགས་ཀྱི་སྟེང་ན་ཁྱོད་རང་གི་བོད་སྐད་བཤད་ན་ཆོག་ཏུ་ཟེར་གོ། ཁྲིམས་ལུགས་ཀྱི་གཏུག་བཤེར་ཡིན་ན་གྱོད་ཡིག་ར་ཟེར། གྱོད་ཡིག་འབྲི་ན། ཁྲིམས་ལུགས་ཀྱི་སྟེང་ན་དེ་གཏན་འཁེལ་གྱིས་ཆོག་གྱོད་ཡིག་གསར་འཆད་ཀྱི་ཡི་གེ་འདི་ཚང་མ་བོད་སྐད་ཁྲིད་རེད། ད་ལག་ལེན་ན་མི་འདེད་གི་ཡ། འདི་ཅིག་རྒྱལ་ཁབ་ཀྱི་ཁྲིམས་ལུགས་ཤིག་གི་ཧྲ་གི། ད་ལག་བསྟར་གཏོང་རྒྱུ་འདིའི་སྟེང་ནས་ད་མོ་བ་གི། ད་ང་ཚོས་ཇི་ལྟར་བྱས་ནས་ལག་བསྟར་གཏོང་དགོས་གི་ད་འདང་བཞག་གོ། ད་དེང་སང་སྐད་ཆ་གོ་སླ་བྱས་ན་འུ་ཅག་ད་རྒྱ་སྐད་ཞིག་གོ་ནི་签字གོ་ནི་འདི། མིང་རྟགས་འགོད་རྒྱུ་འདི། མིང་རྟགས་འགོད་རྒྱུ་འདི་ཁྱོད་རང་གི་བོད་སྐད་བྲིས་ན་ཆོག་ཆོག་ནི་གང་ང་སོང་ན། དངུལ་ཁང་གི་ནང་སོང་ན། ཡིག་སྦྲག་ཁང་ནང་སོང་ན། ཁྱོད་སོང་བ་ཁྱོད་རྡོ་རྗེ་དོན་གྲུབ་ས་བོད་ཡིག་གི་ཁྲིད་བཏང་ད་འདི་བྲིས་ན་མི་ཆོག་གི་ཟེར་བཏང་ན་ཁ་ཁྲིམས་དང་འགལ་བ་རེད། ཡིན་ན་ར་ཆེས་ཐེ་སུ་གཅིག་ག་ལས་གི་མེད་པ། ཚང་མ་གི་རྒྱ་ཡིག་འབྲི་ཆོག་ཆོག་འབྲི་གི་ཡོད། དེ་བོད་ཡིག་གི་ཁྲིད་བཏང་ན་ཁིར་གི་ཁྱོས་བོད་ཡིག་གི་བྲིས་ན་མི་ཆོག་གི་དུ་ཟེར་ན་ཁྱོད་དེ་གི་ཅོ་སྟེགས་ཡིན་ན་ཁྱོད་རྒྱལ་ཁ་བ་ཆུ་ཁི་ག་རྒྱལ་ཁ་བ་ཆུ་མ་རེད། ཁྱོད་དབྱིན་ཇི་སོང་ན་དབྱིན་ཇི་སོང་ན་དེ་གང་ང་སོང་ན་བོད་ཡིག་ཁྲིད་བཏང་ན་ཆོག་གོ། དངུལ་ཁང་ནང་སོང་ན་སྒོར་མོ་འཇོག་དེ་གང་ང་སོང་ན་ཁོ་དེ་ར་མྱིང་འབྲི་འཇོག་གམ། བོད་ཡིག་ཁྲིད་བཏང་ན་ཆོག་གོ། དེ་ནས་ཁྱོད་རང་རྗེས་ལ་འོང་ན་ར་བྲིས་ན་ཆོག་གི་ཡ། ཞུ་སོང་བ་ཁྲིད་ད། རེད་ར་བྲིས་ན་ཡང་ཡི་གེ་ར་དེ་མོ་དེ་ངས་མཉམ་པར་བཞག་ནས་ཁྱོད་སློབ་མ་ཁ་ཅིག་གི་ཡིག་སྐོགས་བཀོག་སྟངས་ཡིན་ན་རྒྱ་ཡིག་འབྲི་གི་མེད་ལ་ད་ས་ཆ་གི་མྱིང་འབྲི་བཞིན་ན་ལྷ་ས་གྲོང་ཁྱེར་ཡིན་ན་ད་བོད་ལྗོངས་ལྷ་ས་གྲོང་ཁྱེར་སྒོ་རྟགས་ཨང་དང་ཟེར་ཁ་བྲིས་བཏང་ནས་ཡི་གེ་བསྐུར་བཏང་ནི་ཡོད་གི། དང་མ་དང་མ་འགྱུ་བ། དེང་སང་ད་ཕལ་ཆེར་འགྱུ་གི་མེད་གི། དེ་བསྐུར་བཏང་ནི་ཕྱིར་ར་བོད་ཡིག་སྡེ་ཁག་ན་ཐོན་འདུག་སློབ་མ་ཁ་ཁེར་གི་ཡང་ན་བསམ་བཞིན་དུ་བྲིས་ནི་རེད། ཡང་ན་ཚོད་ལྟ་ཡིན་ནི་རེད། ཡི་གེ་ལྔ་ཡིག་དྲུག་རེ་ཕྱིར་ར་ཐོན་འདུག་ད་མ། རྒྱལ་ཁབ་ཁྲིམས་ལུགས་སྟེང་ནས་སོང་ན་ཡིན་གཅིག་མིན་བཞི་དུ་ཅི་ད་ལས་ཀ་མི་འཇུག་གི་མིན་ད་དེ་སོང་ན་ཡིག་སྦྲག་ཁང་ན་སོང་བཤད་ལས་དེ་ཁ་འཇུ་ཞིག་ན་ཆོག་ནི། དེ་མ་སོང་ན་ཁི་ཅིག་འགན་ཁུར་འགྲིག་གོ་མ་རྩ་ཁྲིམས་དང་འགལ་ཡིན། ཁི་ཅིག་རྩ་ཁྲིམས་དང་འགལ་ཡིན། ཅི་མི་གོ་ན་གོ་ནོ་ཟིག་ན་བཞག་ན་ཆོག་གི་པས། ནི་ཤང་མོ་སློབ་གྲྭ་ཆེ་ན་བོད་ཡིག་རྒྱ་ཡིག་ཤེས་ནི་ཉེ་ཡོད་གི་པས། ཡིག་སྦྲག་ཁང་ན་བོད་ཁིར་ཟིག་བཞག་ན་ཆོག་གི་པས། འདི་གི་སྤྱོད་ཡིག་གི་ཁྲིམས་ཡིག་གི་ནང་སོང་ན་བཞག་ན་ཆོག་གི་པས། ད་ན་ནིང་དུ་ཚུ་འུ་ཆོ་ལན་འགྲིག་ནས་བོད་གི་མྱི་མང་བཟུང་འདི་སྐད་ཡིག་བཏང་ནོ་ད། ང་ཡོང་ན་ཚོང་ར་ནང་སོང་ནས་འདང་ཤི་ཟིག་ར་ཨ་ཡི་ཟ་ཆ་ཚི་ཡོད། མགོ་ལྔ་དྲུག་ཟིག་ཁི་ཅི་ཡིན་གྱི་ན། ད་འདི་ཅན་ཁུན་ཆི་འདི་མ་ཤིན་ཅན་ཁུན་ཆི་འདི་ཆི་ཟིག་གོ་ན་ར་འོར་སྐད་གི་མ་རིག་ཟིག་མོ་དེ་ནས་ཅ་ལག་སྐུ་གི་ཡོད་ནོ་དེ་དེ་ཁ་བཟུང་དང་། དེ་ནས་ཅི་སློབ་གྲྭ་འདིའི་ནང་ནས་ཡང་སློབ་མ་ཆ་ཚིག་གི་ཡང་ཅི་བཟུང་འདུག་ད་དེ་ཡིན་ན་ཁི་ཆོ་ཁྲིམས་གཏུག་གི་སོང་ན་དེ་ལོ་ཙཱ་ཡིན་ནོ་དགོས་གི་མོ། དེ་ལོ་ཙཱ་ཡིན་ནོ་སོང་ན་ད་གི་ལོ་ཙཱ་ཡིན་དེ་གི་ད་ཁི་ཆོ་ར་སྐད་ཆ་ཁྲིམས་ལུགས་གི་ངོས་ནས་བཤད་གི་ཡོད། ཡིན་གཅིག་མིན་གཉིས་ཅི་རང་གི་གྲངས་ཉུང་མི་རིགས་གི་སྐད་ཆ་བཤད་དགོས་བ། དེ་གཞུང་གི་དེ་ཚང་མ་གི་བོད་སྐད་ཤེས་གི་ཡ་རྒྱ་སྐད་ཤེས་གི་ཡ། ཁྲིམས་ལུགས་གི་ཁ་འཇུ་སོ་དེ་མོ་ཟེར་ཐལ། འཇུ་སོ་ཐལ་འཇུ། ལོ་ཙཱ་ཡི་མི་དགོས་ན་ར་ས་འདི་ཡི་དགོས་དེ་ཁྲིམས་ལུགས་གི་འཇུ། འདི་རྒྱལ་ཁབ་ཀྱི་སྐད་ཟེར་གོ་ནོ་འདི་ད་གི་འདི་མོ་ཟིག་རེད། ད་ལྟ་གང་ཟིག་འཇོག་གོ་ནོ་དེ་གཏན་འཁེལ་ཡི་མེད་གི་ར། ད་ང་ཚོས་ད་ལྟ་བལྟས་སོང་ན་ཕལ་ཆེར་རྒྱ་སྐད་རེད། རྒྱ་སྐད་རེད། དེ་གི་ད་ཅི་འདི་བསམ་བློ་འདང་རྒྱག་རྒྱུ་དྲི་མ་ཡོད་གི། དེ་ད་ཅིག་ཁག་གི་ཁྱོད་ཀྱིས་ངའི་ཡི་གེ་བཀོལ་སྤྱོད་ཡི་གེ་མ་ཞིག་ནི་རེད་ཟེར་ནོ་དེ་འུ་ཅི་འདང་དྲི་མ་ཟིག་རྒྱག་གོ། འཛམ་གླིང་གི་ཐུན་མོང་གི་སྐད་ཆ་ད་འཛམ་གླིང་གི་ཐུན་མོང་སྐད་ཆ་འདི་མོ་ཟིག་གོ་འདི། འཛམ་གླིང་ན་སྐད་རིགས་ཤིན་ཏུ་མང་ཡང་རྒྱལ་ཁབ་མི་འདྲ་བའི་མི་རྣམས་ཀྱིས་འབྲེལ་འདྲིས་སྟབས་བདེ་བྱེད་པའི་ཆེད་དུ་ལྷན་འབྲེལ་རྒྱལ་ཚོགས་ཀྱིས་བེད་སྤྱོད་བྱེད་པའི་མི་གྲངས་མང་ཞིང་ཁྱད་ཆེ་བ་ནི་གང་གི་འདི་ཆོ་རེད་འདི། དབྱིན་ཇིའི་སྐད། ད་མི་མ་དགོས་ར། ད་ཨ་ཆུ་ཚང་མ་དབྱིན་ཇིའི་སྐད་ཤེས་དགོས་གི་ཡིན་འདི། འཛམ་གླིང་གི་སྐད་ཆ་རེད་འདི། དབྱིན་ཇིའི་སྐད་ཤེས་སོང་ན་ད་ཁྱོད་སི་ཀོ་ལ་ཐོག་འགྱོ་ཐུབ་རྒྱུ་གོ་སྐབས་བྱུང་ན། གང་ང་སོང་ན་ར་སྐྱོན་མེད་གི། འགྱོ་ཐུབ་གི། དེ་ནས་ཧྥ་རན་སི་སྐད་ཆ། ཨུ་རུ་སུ་སྐད་ཆ། སི་པན་ཡ་གི་སྐད་ཆ། ཨ་ལ་པོ་སྐད་ཆ་འདི་ཆོ་རེད་འདི། བོད་སྐད་མེད་ཀ། འདུག་ཅེ་ན་བོད་སྐད་མེད་ཀ། སྔོན་ཆད་འུ་ཆོ་བོད་ཀྱི་ནང་ཤར་རྟོགས་རིག་པ་ཁ་ཅིག་གིས་དུས་རབས་21པ་ནི་བོད་སྐད་འཛམ་བུ་གླིང་སྐད་ཆ་བོད་སྐད་ཀྱི་ལོག་འགྱོ་བ་དེ་ཟིག་བཤད་གོ་ནོ་ཡོད་གི། ཡོད་གི་ར་ཅི། འདི་མེད་གི། ད་ཅི་ད་ང་ཅི་ཤེས་རྒྱུ་འདིར་དབྱིན་ཇིའི་སྐད། ཧྥ་རན་སི་སྐད་ཆ། ཨུ་རུ་སུ་སྐད་ཆ། སི་པན་ཡ་སྐད་ཆ། ཨ་ལ་པོ་སྐད་ཆ་འདིར། ད་མ་འོངས་པ་ཕལ་ཆེར་འདི་ལོག་སི་པན་ཡ་སྐད་ཆ་འདི། སི་པན་ཡ་སྐད་ཆ། དབྱིན་ཇི་ཧ་ནི་གི་ར་ཁི་ཆོ་སེམས་ཁུར་སེམས་ཁུར་མ་ར་ཁི་ཆི་དེ་ན་ཕལ་ཆེར་སི་པན་ཡ་སྐད་ཆ་འདི་འཛམ་གླིང་གི་སྐད་ཆ་ལོག་རྒྱུ་རེད།